གསུམ་པ་འདུ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི། འདུ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་སྟེ། ཨ་ནི་འདུ་ཤེས་ཀྱི་ཕུང་པོའི་ནང་ཚན་དང་དེའི་དོན་དག་དེ་གང་ཡིན་ཟེར་དྲི་བ་བཏང་བ་རེད། དེ་ནས་ལན་གཉིས་པ་ལན་བཤད་དུས་སྐོར་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་མདོར་བསྟན། འདུ་ཤེས་ཀྱི་ཚོགས་དྲུག་ཟེར་ན། ཨ་ནི་འདུ་ཤེས་ཀྱི་ཕུང་པོ་ལ་ནང་གསེས་ཨ་ནི་མ་འདྲ་བ་དྲུག་ཡོད་ལན་སྤྲད། ད་གཉིས་པ་ལན་རྒྱས་པར་བཤད་པ་ལ། དེ་ནི་འདུ་ཤེས་ཀྱི་ཚོགས་དྲུག་བཤད་ཡོང་རེད་བ། དང་པོ་རེད། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་ཟེར་གཅིག་བྱས། ཨ་ནི་དེ་རྗེས་རྣ་བ་ཟེར་ན་རྣ་བའི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས། སྣའི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས། ལྕེའི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས། ལུས་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས། ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་ཟེར་ནས་ད་འདུ་ཤེས་དྲུག་བྱུང་རེད། དེ་བྱེད་སྟངས་གཅིག་པ་རེད། དང་པོ། མིག་དེ་དང་ཡིད་གཉིས་དེ་ལ་རྒྱས་བཤད་བྱས་པ་རེད། གཞན་དག་དེ་ཚོ་དེ་ནས་སོ་སོ་གི་རིགས་པ་སྦྱར་ཡས་རེད། ད་མིག་འདུས་ཏེ་ཟེར་ན། འདི་ག་ལ་རིམ་པ་འདྲ་བོ་དེ་འདྲ་ཡོང་གི་རེད། མིག་གི་དབང་པོ་དང་ཡུལ་གཟུགས་དང་སེམས་གསུམ་པོ་འཛོམས་དུས་ཨ་ནི་མིག་གི་རྣམ་ཤེས་སྐྱེ་གི་རེད། མིག་གི་རྣམ་ཤེས་དང་མཉམ་དུ་སེམས་བྱུང་ཨ་ནི་རེག་པ་སྐྱེ་ཡོང་གི་རེད། སེམས་བྱུང་རེག་པ་དེ་གིས་ཡུལ་དེ་བཟང་ངན་ཐག་བཅད་འགྲོ་གི་རེད། དེ་འདྲའི་སེམས་བྱུང་རེག་པ་དང་མཉམ་དུ་ཨ་ནི་ག་རེ་ཡོང་གི་རེད། རེག་པ་དང་མཉམ་དུ་དེ་ནི་མིག་གི་རྣམ་ཤེས་ཀྱི་ཡུལ་གཟུགས་ཀྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་ཧ་གོ་བའི་ཨ་ནི་སེམས་བྱུང་འདུ་ཤེས་ཡོང་གི་རེད་ཟེར་བ་རེད། གཅིག་འདི་རེད། ད་རིམ་པ་འདྲ་བོ་ཁ་ཤས་ནས་ང་ཚོ་མིག་གི་འདུས་ཏེ་རེག་པ་ལས་བྱུང་བ་ཟེར་བྱེད་སྟངས་གཅིག་པ་གཅིག་རྐྱང་རེད། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་ཏེ། དང་པོ་མིག་གི་དབང་པོ་དང་། གཟུགས་དང་སེམས་གསུམ་འཛོམས། དེ་ལ་བརྟེན་ནས་མིག་གི་རྣམ་ཤེས་སྐྱེ། མིག་གི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་ཡོང་གི་རེད། དེ་འདྲའི་སེམས་བྱུང་རེག་པ་དང་མཉམ་དུ་ཨ་ནི་མིག་གི་རྣམ་ཤེས་ཀྱི་ཡུལ་གཟུགས་ཀྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་ཧ་གོ་མཁན་གྱི་ཨ་ནི་སེམས་བྱུང་འདུ་ཤེས་ཡོང་གི་རེད་ཟེར་བ་རེད། དེ་འདུ་ཤེས་དང་པོ་དེ་རེད། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་བྱས། ད་དེ་ནས་རྣ་བ་དང་ཟེར་གཅིག་པ་རེད། རྣ་བ་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་ཟེར་དུས་རྣ་བའི་དབང་པོ། ཡུལ་སྒྲ། སེམས་གསུམ་འཛོམས་པ་ལ་བརྟེན་ནས་དེ་ནས་རྣ་བའི་རྣམ་པར་ཤེས་པ་སྐྱེ། རྣ་བའི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་ཡང་སྐྱེ། དེ་འདྲའི་སེམས་བྱུང་རེག་པ་དང་མཉམ་དུ་རྣ་བའི་རྣམ་ཤེས་ཀྱི་ཡུལ་སྒྲ་གི་ཁྱད་པར་ཕྲ་མོ་ཕྲ་མོ་ཆུང་ཆུང་ཆུང་ཧ་གོ་བའི་ཨ་ནི་སེམས་བྱུང་འདུ་ཤེས་ཡོང་གི་རེད་ཟེར་གྱི་རེད། དེ་རྣ་བ་ལ་སྦྱར། ད་སྣའི་དབང་པོ་དང་དྲི་དང་སེམས་གསུམ་འཛོམས་དུས་སྣའི་རྣམ་པར་ཤེས་པ་བྱུང་། སྣའི་རྣམ་པར་ཤེས་པ་དང་མཉམ་དུ་སེམས་བྱུང་རེག་པ་བྱུང་། དེ་འདྲའི་སེམས་བྱུང་རེག་པ་དང་མཉམ་དུ་སྣའི་རྣམ་ཤེས་ཀྱི་ཡུལ་དྲི་གི་ཁྱད་པར་ཕྲ་མོ་ཕྲ་མོ་ན་ཧ་གོ་བའི་སེམས་བྱུང་འདུ་ཤེས་ཡོང་གི་རེད་ཟེར་བ་གསུམ་སྦྱར། ད་ལྕེ་དང་ཟེར་དུས་ཡང་ལྕེའི་དབང་པོ་དང་ཡུལ་རོ་དང་སེམས་སུ་འཛོམས་པ་ལ་བརྟེན་ནས་ལྕེའི་རྣམ་པར་ཤེས་པ་སྐྱེ། དེ་འདྲའི་ལྕེའི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་བྱུང་། སེམས་བྱུང་རེག་པ་དང་མཉམ་དུ་དེ་ནི་ལྕེའི་རྣམ་ཤེས་ཀྱི་ཡུལ་རོ་གི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་བའི་སེམས་བྱུང་འདུ་ཤེས་ཡོང་གི་རེད་ཟེར་བ་རེད། ཨ་ནི་ལུས་དང་ཟེར་ན་ལུས་ཀྱི་དབང་པོ། ཡུལ་རེག་བྱ་སེམས་གསུམ་འཛོམས་པ་ལ་བརྟེན་ནས་ལུས་ཀྱི་རྣམ་ཤེས་སྐྱེ། ལུས་ཀྱི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་བྱུང་། སེམས་བྱུང་རེག་པ་དང་མཉམ་དུ་ཨ་ནི་ལུས་ཀྱི་རྣམ་ཤེས་ཀྱི་ཡུལ་རེག་བྱའི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་བའི་སེམས་བྱུང་ ཨ་ནི་འདུ་ཤེས་ཡོང་གི་རེད་ཟེར་གི་རེད། དེ་ལུས་དང་ནི་བྱས། ད་དེ་ནི་ཐ་མ་དེ་རེད། ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་ཏེ། ཡིད་ཀྱི་དབང་པོ། ཡུལ་ཆོས་སེམས་གསུམ་འཛོམས་འགྲོ་དུས་ཡིད་ཀྱི་རྣམ་ཤེས་བྱུང་། ཡིད་ཀྱི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་བྱུང་། སེམས་བྱུང་རེག་པ་དང་མཉམ་དུ་ཡིད་ཀྱི་རྣམ་ཤེས་ཡུལ་ཆོས་ཀྱི་ཁམས་ཀྱི་ཁྱད་པར་ཕྲ་མོ་ཕྲ་མོ་ནས་ཧ་གོ་བའི་སེམས་བྱུང་འདུ་ཤེས་ཡོང་གི་རེད་ཟེར་གི་རེད། ཨ་ནི་འདུ་ཤེས་ཚོགས་དྲུག་ཕྱིན་པ་རེད། ད་ཚོགས་དྲུག་ཕྱིན་པ་རེད་བ་དེ་རེད། ཨ་ནི་རིམ་པ་འདི་ཚང་མ་ལ་རིམ་པ་དང་པོ། ཨ་ནི་མིག་གི་རྣམ་ཤེས་སྐྱེ། ཨ་ནི་རེག་པ་བྱུང་། རེག་པ་དང་མཉམ་དུ་འདུ་ཤེས་ཡོང་གི་རེད། རྣ་བའི་རྣམ་ཤེས་དང་མཉམ་དུ་རེག་པ་བྱུང་། རེག་པ་དང་མཉམ་དུ་འདུ་ཤེས་ཡོང་གི་རེད། ཨ་ནི་སྣའི་རྣམ་ཤེས་དང་མཉམ་དུ་རེག་པ། རེག་པ་དང་མཉམ་དུ་ཨ་ནི་འདུ་ཤེས། ལྕེའི་རྣམ་ཤེས་དང་མཉམ་དུ་རེག་པ། རེག་པ་དང་མཉམ་དུ་འདུ་ཤེས། ཨ་ནི་ལུས་ཀྱི་རྣམ་ཤེས་དང་མཉམ་དུ་རེག་པ། རེག་པ་དང་མཉམ་དུ་འདུ་ཤེས། ཡིད་ཀྱི་རྣམ་ཤེས་དང་མཉམ་དུ་རེག་པ། རེག་པ་དང་མཉམ་དུ་ཨ་ནི་འདུ་ཤེས་ཡོང་གི་རེད་ཟེར། ད་འདུ་ཤེས་ཟེར་དེ་གོ་བ་ངོ་མ་འདྲ་བོ་དེ། ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་ཧ་གོ་བའི། ཧ་གོ་མཁན་གྱི་སེམས་བྱུང་གཅིག་ལ་ཟེར་གི་རེད། སེམས། ད་སེམས་དང་སེམས་བྱུང་གཉིས་ཡོད་རེད་བ། སེམས་དང་སེམས། སེམས་ཟེར་ན། ཡུལ་ཧ་གོ་མཁན། ཁྱད་གཞི་ཡུལ། ཁྱད་གཞི་ཡུལ་ཁོ་རང་ཧ་གོ་མཁན་དེ་ལ་སེམས་ཟེར་གི་རེད། ཡུལ་གྱི་ཁྱད་ཆོས་ཧ་གོ་མཁན་དེ་ལ་སེམས་བྱུང་ཟེར་གི་རེད། རེད་བ། སེམས་བྱུང་རེད། དེ་ད་ལྟའི་དེ་འདུ་ཤེས་ཟེར་དེ་སེམས་བྱུང་རེད། ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་དེ་ཚོ་ཧ་གོ་གི་ཡོད་པ་ཡིན་དུས་སེམས་བྱུང་ཟེར་བ་རེད། ད་སེམས་སེམས་བྱུང་གཉིས་པོ་དེ་རྫས་གཅིག་རེད། རྫས་གཅིག་རེད་ཟེར་རྒྱུ་རེད། ད་མདོ་སྡེ་པ་ཡིན། དཔང་ལོ། ས་བཟང་ཀུན་མཁྱེན་ཁོང་ཚོ་གིས་མདོ་སྡེ་པ་ཡན་འདབ་ལ་སེམས་སེམས་བྱུང་རྫས་གཅིག་ཡིན་ཟེར་གྱི་ཡོད་རེད། བྱེ་བྲག་སྨྲ་བས་སེམས་དང་སེམས་བྱུང་རྫས་ཐ་དད་ཁས་ལེན་གྱི་ཡོད་རེད། ག་རེ་ཟེར་ན་ཁོང་ཚོས་ཕུང་པོ་ལྔ་རྫས་ཐ་དད་དུ་ཁས་བླངས་ཚར་དུས། ཨ་ནི་སེམས་སེམས་བྱུང་རྫས་ཐ་དད་ལ་མ་འགྲོ་རང་འགྲོ་རེད་ཡོད་རེད། དེ་རེད་ཟེར་གྱི་ཡོད་རེད། ད་ང་ཚོ་ད་སེམས་ཟེར་ན་ག་འདྲ་ཅིག་རེད་ཟེར་དུས་སེམས་ཟེར་ན་ཁྱད་གཞི་ཡུལ་ཧ་གོ་མཁན། དཔེར་ན་གཟུགས་ཁོ་རང་ཧ་གོ་མཁན་དེ་མིག་གི་རྣམ་ཤེས། སྒྲ་ཁོ་རང་ཧ་གོ་མཁན་དེ་ཨ་ནི་དེ་རེད་བ། རྣ་བའི་རྣམ་ཤེས། དྲི་ཁོ་རང་ཧ་གོ་མཁན་དེ་སྣའི་རྣམ་ཤེས། ལྕེ་ཁོ་རང་ཧ་གོ་མཁན་དེ་ལྕེའི་རྣམ་ཤེས། ལུས། རེག་བྱ་ཁོ་རང་ཧ་གོ་མཁན་དེ་ལུས་ཀྱི་རྣམ་ཤེས། ཆོས་ཁོ་རང་ཧ་གོ་མཁན་དེ་ཡིད་ཀྱི་རྣམ་ཤེས་ཡིན་ཟེར་གྱི་ཡོད་རེད། ད་དེ་ཁྱད་གཞི་ཡུལ་དེ་ཚོ་རེད་བ། ཁྱད་ཆོས་རེད་བ། གཟུགས་ཀྱི་ཁྱད་ཆོས་ཧ་གོ་མཁན་དེ་ཚོ་སེམས་བྱུང་རེད། ཨ་ནི་དཔེར་ན་གཟུགས་ཀྱི་ཁྱད་ཆོས་ཧ་གོ་མཁན་དེ་ཚོ་མིག་གི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་རེད། ཨ་ནི་སྒྲ་ཡི་ཁྱད་ཆོས་ཧ་གོ་མཁན་དེ་ཚོ་ནི་རྣ་བའི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་རེད། ཨ་ནི་དྲིའི་ཁྱད་ཆོས་ཧ་གོ་མཁན་ནི་སྣའི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་རེད། ཨ་ནི་རོ་ཡི་ཁྱད་ཆོས་ཧ་གོ་མཁན་དེ་ཚོ་ནི་ལྕེའི་རྣམ་ཤེས་དང་ཡོད་པའི་སེམས་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་རེད། རེག་བྱའི་ཁྱད་ཆོས་ཧ་གོ་མཁན་ནི་ལུས་ཀྱི་རྣམ་ཤེས་དང་ཡོད་པའི་སེམས་བྱུང་རེད། ཨ་ནི་ཆོས་ཀྱི་ཁྱད་ཆོས་ཧ་གོ་མཁན་དེ་ཚོ་ནི་ཨ་ནི་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཡིན་ཟེར་རྒྱུ་རེད། ད་ད་ལྟ་དེ་འདུ་ཤེས་དེ་སེམས་བྱུང་ཞིག་རེད་བ། ཁོ་གི་ཨ་ནི་ད་དེ་ཡིན་དུས་གང་ད་ལྟའི་ནི་འདུ་ཤེས་དྲུག་བྱུང་བ་རེད་བ། དཔེར་ན་མིག་གི་རྣམ་ཤེས་དང་མཉམ་དུ་འདུ་ཤེས་གཅིག་ཨ་ནི་རྣ་བའི་རྣམ་ཤེས་དང་མཉམ་དུ་འདུ་ཤེས་གཅིག་སྣའི་རྣམ་ཤེས་དང་མཉམ་དུ་འདུ་ཤེས་གཅིག་ལྕེའི་རྣམ་ཤེས་དང་མཉམ་དུ་འདུ་ཤེས་གཅིག་ཨ་ནི་ལུས་ཀྱི་རྣམ་ཤེས་དང་མཉམ་དུ་འདུ་ཤེས་གཅིག་ཡིད་ཀྱི་རྣམ་ཤེས་ཡང་འདུ་ཤེས་གཅིག་བྱུང་བ་ཡིན་དུས་འདུ་ཤེས་དྲུག་བྱུང་བ། དྲུག་ཆར་གྱི་ཨ་ནི་ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་ཤེས་དགོས་རེད། འོ་དེ་རེད། དཔེར་ན་མིག་གི་རྣམ་ཤེས་དང་མཉམ་དུ་ཡོད་པའི་ཨ་ནི་འདུ་ཤེས་དེ་ག་རེ་ཤེས་དགོས་རེད་ཟེར་དུས། ཨ་ནི་ཡུལ་གཟུགས་ཀྱི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་གི་ཡོད་རེད། རྣ་བའི་རྣམ་ཤེས་དང་མཉམ་དུ་ཡོད་པའི་དེ་ནི་འདུ་ཤེས་དེ་གིས་སྒྲ་ཡི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་གི་ཡོད་རེད། སྣའི་རྣམ་ཤེས་དང་མཉམ་དུ་ཡོད་པའི་འདུ་ཤེས་དེ་གིས་དྲིའི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་ག་སོ་རེད། ལྕེའི་རྣམ་ཤེས་དང་མཉམ་དུ་ཡོད་པའི་འདུ་ཤེས་དེ་གིས་རོ་ཡི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་གི་ཡོད། ཨ་ནི་ལུས་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་འདུ་ཤེས་དེ་གིས་ལུས་ཀྱི་རེག་བྱའི་ཁྱད་པར་ཕྲ་མོ་ཕྲ་མོ་ཧ་གོ་གི་རེད། ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་དེ་ནི་ག་སོ་རེད། འདུ་ཤེས་དེ་གིས་ཆོས་ཀྱི་ཁྱད་པར་ཕྲ་མོ་ཕྲ་མོ་རྣམས་ཧ་གོ་གི་ཡོད་ཟེར་གྱི་རེད། ད་དེ་འདྲའི་སྦྱར་ཡས་རེད། གོ་བདེ་པོ་རེད། དེ་རེད། ད་དེ་ནི་ད་དུང་འདུ་ཤེས་དེ་ད་འདུ་ཤེས་ཁ་ཤས་བྱུང་བ། ད་དུང་གང་གིས་མཚན་མ་དང་བཅས་པ་ཡང་དག་པར་ཤེས་ཤིང་ཟེར་ན་ནི་འདི་འདུ་ཤེས་གཅིག་རེད། འོག་ལ་རྒྱས་བཤད་དེ་བྱེད་ཀྱི་རེད་ད། གང་གིས་མཚན་མ་དང་བཅས་པ་ཡང་དག་པར་ཤེས་ཤིང་ཟེར་ན་ནི། འདུ་ཤེས་གང་གིས་ཟེར་འགྲེལ་པ་བརྒྱབ་དུས། འདུ་ཤེས་གང་གིས་དམིགས་ཡུལ་མཚན་མ་དང་བཅས་པ་ཡང་དག་པར་ཏེ་ཕྱིན་ཅི་མ་ལོག་པར་ཤེས་ཤིང་ཟེར་བ་རེད། ད་ང་ཚོ་དེ་འདྲའི་མ་བྱས་སྡོམ་བྱས་ན་འགྲིག་གི་རེད། གང་གིས་མཚན་མ་དང་བཅས་པ་ཡང་དག་པར་ཤེས་ཤིང་སྟེ། ཨ་ནི། དེ་ནས་མཚན་མ་དང་བཅས་པའི་ཡུལ་མཚན་མ་དང་བཅས་པ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་ཟེར་བ་དང་པོ་དེ། གང་གིས་མཚན་མ་དང་བཅས་པ་ཡང་དག་པར་ཤེས་ཤིང་སྟེ། དེ་ནས་ཡུལ་མཚན་མ་དང་བཅས་པ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་ཟེར་འདུ་ཤེས་གཅིག་བཤད་པ་རེད། ཨ་ནི་མཚན་མ་མེད་པ་ཟེར་མཚན་མ། འདི་ལ་ད་ལྟ་འདི། མཚན་མ་མེད་པ་ཡང་དག་པར་ཤེས་ཤིང་ཟེར། མཚན་མ་ཡང་དག་པར་ཤེས་པ་ཡ་ལ་སྦྱར་བ་དེ་སྦྱར་ན་འགྲིག་གི་རེད་ད། སྟེང་གི་གསལ་བྱེད་དེ་འོག་ཐམས་ཅད་ལ་སྦྱར་ན་འགྲིག་གི་རེད། མཚན་མ་མེད་པ་ཡང་དག་པར་ཤེས་པ། ཆུང་ངུ་ཡང་དག་པར་ཤེས་པ། རྒྱ་ཆེན་པོར་གྱུར་པ་ཡང་དག་པར་ཤེས་པ། མཚན་མ་མེད་པ་ཡང་དག་པར་ཟེར་ཏེ་འདི་བར་དུ་སྦྱར་ཡས་རེད་ད། མཚན་མ་མེད་པ་སྟེ། ཨ་ནི། ཡུལ་མཚན་མ་མེད་པ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་དང་གཉིས་བྱས། ཆུང་ངུ་ཟེར་ན་སྐྱོ་བོ་རེད། དམན་པ་རེད། ཨ་ནི་ཡུལ་དམན་པ་དེ་ཚོ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་གཅིག་རེད། ཆུང་ངུ་དང་སྟེ་ཡུལ་དམན་པ་སྐྱོ་བོ་དེ་ཚོ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་བྱས། རྒྱ་ཆེན་པོར་གྱུར་པ་དང་སྟེ་ཡུལ་ཁྱད་པར་དུ་འཕགས་པ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་ཟེར་བ། དེ་ནས་ད་འདུ་ཤེས་ལ་བཞི་ཕྱིན་ཚར་སོང་ང་། མཚན་མ་མེད་པ་སྟེ་ཡུལ་མཐའ་མེད་པ། ཡུལ་མཐའ་མེད་པ་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་ཟེར་བ་རེད། དེ་ནས་ད་འདི་བར་དུ་འདུ་ཤེས་ལྔ་ཕྱིན་ཚར། ད་དྲུག་པ་དེ་རེད། ཅི་ཡང་མེད་དོ་སྙམ་ནས་ཅི་ཡང་མེད་པའི་སྐྱེ་མཆེད་ཡང་དག་པར་ཤེས་པ། ཅི་ཡང་མེད་དོ་སྙམ་ན་སྟེ་དམིགས་ཡུལ་གང་ཡང་ད་དམིགས་ཡུལ་གང་ཡང་སྒྲུབ་པ་མེད་དོ་སྙམ་དུ་བསམ་ནས། དེ་ནས་ཅི་ཡང་མེད་པའི་སྐྱེ་མཆེད་ཡང་དག་པར་ཤེས་པ་སྟེ། ཅི་ཡང་མེད་པའི་ཏིང་ངེ་འཛིན་གྱི་སྐོར་ཕྱིན་ཅི་མ་ལོག་པར་ཤེས་པ་དང་། ཨ་ནི་འདུ་ཤེས་དྲུག་ཡོད་རེད་ཟེར་བ། ཅི་ཡང་མེད་དོ་སྙམ་ནས། ཅི་ཡང་མེད་དོ་སྙམ་ནས་ཏེ། དམིགས་ཡུལ་གང་ཡང་སྒྲུབ་པ་ཅིག་མེད་དོ་སྙམ་དུ་བསམ་ནས། ཅི་ཡང་མེད་པའི་སྐྱེ་མཆེད་ཡང་དག་པར་ཤེས་པ་སྟེ། ཅི་ཡང་མེད་གཟུགས་མེད་ཅི་ཡང་མེད་པའི་ཏིང་ངེ་འཛིན་གྱི་གཟུགས་མེད་འདི་རེད། གཟུགས་མེད་ཅི་ཡང་མེད་པའི་ཏིང་ངེ་འཛིན་གྱི་སྐོར་ཕྱིན་ཅི་མ་ལོག་པར་ཤེས་མཁན་གྱི་འདུ་ཤེས་དང་། ཨ་ནི་ཡང་བསྐྱར་འདུ་ཤེས་དྲུག་ཡོད་ཟེར་གི། ད་རིམ་པ་བཞིན་དུ་འགྲེལ་བ་རྒྱག་གི་རེད། ད་དང་པོ་འདུ་ཤེས་མཚན་མ་དང་བཅས་པའི་འདུ་ཤེས་གང་ཞེ་ན་ཟེར། ད་རིམ་པ་བཞིན་དུ་འགྲེལ་བ་རྒྱག་དགོས་རེད་བ། ད་ལྟ་དེ་གོང་དུ་འདུ་ཤེས་དྲུག་ཕྱིན་པ་རེད་བ། དེ་ནས་མཚན་མ། ད་དེ་འདྲའི་འདུ་ཤེས་དྲུག་ནང་ནས་དང་པོ་མཚན་མ་དང་བཅས་པའི་འདུ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། དེ་ཟེར་གི་རེད་བ། དེ་ཟེར་དུས་དུས་གོང་ལ་འདིའི་སྐབས་ལ་ཐ་སྙད་ལ་མི་མཁས་པ། མཚན་མ་མེད་དབྱིངས་ལ་སྙོམས་པར་ཞུགས་པ། སྲིད་རྩེ་ལ་སྙོམས་པར་ཞུགས་པ་མ་གཏོགས་ཟེར་ཕ་པི། དེ་ལས་གཞན་པའི་འདུ་ཤེས་གསུམ་དེ་རེད་སོ། ད་དཔེར་ན་ཐ་སྙད་ལ་མི་མཁས་པ་ཟེར་ན། མིང་དང་དོན་གཉིས་ཀྱི་ནང་ནས་དོན་རྐྱང་པ་འཛིན་པའི་འདུ་ཤེས་དེ་ལ་ཟེར་གི་རེད། ཐ་སྙད་ལ་མི་མཁས་པ་ཟེར་ན་མིང་དང་དོན། དཔེར་ན་མིང་བུམ་པ། དོན་ལྟོ་ལྡིར་བ་ལྟ་བུ་ཡོད་རེད་བ། དེ་འདྲས་ཟེར་གི་རེད། མིང་དོན། ཐ་སྙད་ལ་མི་མཁས་པ་ཟེར་ན། མིང་དང་དོན་གཉིས་ནང་ནས་དོན་དག་རྐྱང་པ་འཛིན་པའི་འདུ་ཤེས་ལ། ཐ་སྙད་ལ་མི་མཁས་པའི་འདུ་ཤེས་ཟེར་གི་རེད། མཚན་མ་མེད་པའི་དབྱིངས་ལ་སྙོམས་པར་ཞུགས་པ་སྟེ། དེ་ནས་སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་དང་མཉམ་དུ་ཡོད་པའི་འདུ་ཤེས་དེ་ལ། མཚན་མ་མེད་པའི་དབྱིངས་ལ་སྙོམས་པར་ཞུགས་པའི་འདུ་ཤེས་ཟེར་གི་རེད། བྱས་ཙང་ཐ་སྙད་ལ་མི་མཁས་པའི་འདུ་ཤེས། ཐ་སྙད་ལ་མི་མཁས་པའི་འདུ་ཤེས། མཚན་མ་མེད་པའི་དབྱིངས་ལ་སྙོམས་པར་ཞུགས་པའི་འདུ་ཤེས་ཟེར་རོ། ད་ཐ་སྙད་ལ་མི་མཁས་པའི་འདུ་ཤེས་ཟེར་ན། མིང་དང་དོན་གཉིས་ཀྱི་ནང་ནས་དོན་དག་རྐྱང་པ་འཛིན་པའི་འདུ་ཤེས་དེ་ལ་ཐ་སྙད་ལ་མི་མཁས་པའི་འདུ་ཤེས་ཟེར་གི་རེད་ཟེར་གི་རེད། ད་མཚན་མ་མེད་པའི་དབྱིངས་ལ་སྙོམས་པར་ཞུགས་པའི་འདུ་ཤེས་ཟེར་ན། སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་དང་མཉམ་དུ་ཡོད་པའི་འདུ་ཤེས་དེ་ལ། མཚན་མ་མེད་པའི་དབྱིངས་ལ་སྙོམས་པར་ཞུགས་པའི་འདུ་ཤེས་ཟེར་གི་རེད་ཟེར་གི་རེད། སྲིད་པའི་རྩེ་མོ་ལ་སྙོམས་པར་ཞུགས་པའི་འདུ་ཤེས་ཏེ། ད་འཁོར་བའི་གནས་རྣམས་ཀྱི་ནང་ན་ཡག་ཤོས་ སྲིད་རྩེའི་ཏིང་ངེ་འཛིན་དང་མཉམ་དུ་ཡོད་པའི་འདུ་ཤེས་དེ་ལ། སྲིད་རྩེ་ལ་སྙོམས་པར་འཇུག་སྲིད་པའི་རྩེ་མོ་ལ་སྙོམས་པར་འཇུག་པའི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། སྲིད་པའི་རྩེ་མོ་ལ་སྙོམས་པར་ཞུགས་པའི་འདུ་ཤེས་ཟེར་ན་འཁོར་བའི་གནས་རྣམས་ཀྱི་ནང་ནས་ཡག་ཤོས། སྲིད་པའི་རྩེ་མོའི་ཏིང་ངེ་འཛིན་དང་མཉམ་དུ་ཡོད་པའི་འདུ་ཤེས་ལ། དེ་ནས་སྲིད་པའི་རྩེ་མོའི་མཉམ་པར་ཞུགས་པའི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། མ་གཏོགས་ཟེར་ན་འདི་གསུམ་མཚན་མ་དང་བཅས་པའི་འདུ་ཤེས་མ་རེད་ཟེར་གྱི་རེད། དེ་རེད། མ་གཏོགས་ཟེར་ན་འདི་གསུམ་མཚན་མ་དང་བཅས་པའི་འདུ་ཤེས་མ་རེད་ཟེར་གྱི་རེད། ཨ་ནི་འོ་ན་དེ་ནས་མཚན་མ་དང་བཅས་པའི་འདུ་ཤེས་དེ་ག་རེ་རེད་ཟེར་ན་གང་དེ་ལས་གཞན་པ་ཟེར་ན་དེ་ནི་ཁོ་ཚོ་མ་ཡིན་པའི་གཞན་དག་གསུམ་ཅིག་ཨ་ནི་མཚན་མ་དང་བཅས་པའི་འདུ་ཤེས་རེད་ཟེར་གྱི་རེད། ད་ག་རེ་གསུམ་དེ་ག་རེ། ད་དང་པོ་དེ། ད་ཁོ་ཚོ་གསུམ་མ་རེད་ཟེར་ལ་ཐ་སྙད་ལ་མི་མཁས་པའི་འདུ་ཤེས་དེ། མཚན་མ་དང་བཅས་པའི་འདུ་ཤེས་མ་རེད་ཟེར་ལབ་པ་རེད། མཚན་མ་མེད་པའི་ལ་དབྱིངས་ལ་སྙོམས་པར་ཞུགས་པའི་འདུ་ཤེས་དེ་ཡང་མཚན་མ་དང་བཅས་པའི་འདུ་ཤེས་མ་རེད་ཟེར་ལབ་པ་རེད། སྲིད་པའི་རྩེ་མོ་ལ་སྙོམས་པར་འཇུག་པའི་འདུ་ཤེས་དེའང་མཚན་མ་དང་བཅས་པའི་འདུ་ཤེས་མ་གཏོགས་མ་རེད་ཟེར་གྱི་རེད། འོ་ན་མཚན་མ་དང་བཅས་པའི་འདུ་ཤེས་ག་རེ་རེད་ཟེར་ན། གང་དེ་ལས་གཞན་པའི་འདུ་ཤེས། ཁོ་ཚོ་གསུམ་ལས་ཁ་ཁ། ཁོ་ཚོ་གསུམ་ལས་ཁ་ཁ་ཡིན་པའི་འདུ་ཤེས་གསུམ་དེ་ཨ་ནི་མཚན་མ་དང་བཅས་པའི་འདུ་ཤེས་རེད་ཟེར་གྱི་རེད། འོ་ན་ད་ཁོ་ཚོ་གསུམ་ལས་ཁ་ཁ་ཡིན་པའི་འདུ་ཤེས་གསུམ་དེ་ག་རེ་རེད་ཟེར་ན་ད་དང་པོ་དེ་འདི་རེད། དེ་ནས་མིང་དང་དོན་གཉིས་སྦྱར་ནས་འཛིན་པའི་འདུ་ཤེས་དེ་གཅིག་བྱས། ལྟོ་ལྡིར་བ་འདི་ནི། ལྟོ་ལྡིར་བ་འདི་ནི་བུམ་པའོ་སྙམ་དུ་མིང་དང་དོན་གཉིས་སྦྱར་ནས་འཛིན་པའི་འདུ་ཤེས་དེ་ནི་མཚན་མ་དང་བཅས་པའི་འདུ་ཤེས་རེད་ཟེར་བ་རེད། ཨ་ནི་གཟུགས་ལ་སོགས་པ་འཛིན་པའི་འདུ་ཤེས་དེ་ཡང་ཨ་ནི་མཚན་མ་དང་བཅས་པའི་འདུ་ཤེས་རེད་ཟེར་བ་རེད། ཨ་ནི་འཛིན་སྟངས་གསལ་པོ་ཞེ་པོ་ཅིག་ཡོད་པའི་འདུ་ཤེས་དེ་ཚོ་ཡང་ཨ་ནི་མཚན་མ་དང་བཅས་པའི་འདུ་ཤེས་རེད་ཟེར་བ་རེད། བྱས་ཙང་གསུམ་པོ་འདི་མཚན་མ་དང་བཅས་པའི་འདུ་ཤེས་ཡིན་ནོ་ཟེར་བ་རེད། ད་འདི་ནང་བཤད་ཡོད་མ་རེད། དེ་གང་མཚན་མ་དང་བཅས་པའི་འདུ་ཤེས་འདི་མ་བཤད་པ་རེད། ད་མདོར་ན་ཡང་ན་དེ་འདྲའི་མང་པོ་མ་ལབ་པ་བྱས་ནས་ཐ་སྙད་ད་དང་པོ་དྲི་བ་བཏང་དུས་མཚན་མ་དང་བཅས་པའི་འདུ་ཤེས་གང་ཡིན་ཟེར་ལབ་དུས་དེ་ནི་ལན་འདི་སྤྲད་པ་རེད། ཐ་སྙད་ལ་མི་མཁས་པ་དང་མཚན་མ་ཡིན་པའི་དབྱིངས་ལ་སྙོམས་པར་ཞུགས་པ་དང་སྲིད་པའི་སྙོམས་པར་ཞུགས་འདུ་ཤེས་མ་གཏོགས་གང་དེ་ལས་གཞན་པའི་འདུ་ཤེས་སོ་སྟེ་ཟེར་བསྡོམས་ནས་ཨ་ནི། ལྟོ་ལྡིར་བ་འདི་བུམ་པའོ་སྙམ་དུ་མིང་དོན་སྦྱར་ནས་འཛིན་པའི་འདུ་ཤེས་དང་གཅིག་བྱས། གཟུགས་ལ་སོགས་འཛིན་པའི་འདུ་ཤེས་དང་གཉིས་བྱས། དེ་ནས་འཛིན་སྟངས་གསལ་པོ་ཞེ་པོ་ཅིག་འཛིན་སྟངས་གསལ་པོ་ཞེ་པོ་ཡོད་པའི་འདུ་ཤེས་དང་གསུམ་པོ་དེ་ཨ་ནི་སྐབས་འདི་ནས་བཤད་པའི་མཚན་མ་དང་བཅས་པའི་འདུ་ཤེས་ཡིན་ཟེར་བ་རེད། ད་དེ་འདྲའི་འདུ་ཤེས་གསུམ་པོ་དེ་ཕྱིན་ཅི་མ་ལོག་པར་ཤེས་པ་ལ་དེ་ནི་མཚན་མ་དང་བཅས་པའི་འདུ་ཤེས་ཟེར་བ་རེད། མཚན་མ་གཅིག་བྱས་ད། ད་མཚན་མ་མེད་པའི་འདུ་ཤེས། ད་ནི་གཉིས་པ་མཚན་མ་མེད་པའི་འདུ་ཤེས་གང་ཞེ་ན་ཟེར། འོ་ན་མཚན་མ་མེད་པའི་འདུ་ཤེས་དེ་ག་རེ་ཟེར་བ་ཡིན་ན། འདུ་ཤེས་གང་མ་གཏོགས་པའོ་ཟེར། ད་ད་གིན་གོང་ལ་མ་རེད་ཟེར་ས་གསུམ་པོ་དེ་ད་འདིར་ཁྱེར་བ་རེད། འདུ་ཤེས་གང་མ་གཏོགས་པའོ་ཟེར། ད་གིན་གོང་ལ་གསུམ་མ་རེད། གཞན་དག་གསུམ་དེ་རེད་ཞེས་མ་རེད་ལབ་ས་གསུམ་པོ་དེ་འདིར་ཁྱེར་བ་རེད། འདུ་ཤེས་གསུམ། འདུ་ཤེས་གང་མ་གཏོགས་པ་སྟེ། ཨ་ནི་མིང་དོན་གཉིས་ཀྱི་ནང་ནས། དོན་དག་རྐྱང་པ་འཛིན་པའི་འདུ་ཤེས་དང་གཅིག་བྱས། སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་མཉམ་དུ་ཡོད་པའི་འདུ་ཤེས་དང་གཉིས་བྱས། འཁོར་བའི་གནས་རྣམས་ཀྱི་ནང་ནས་ཡག་ཤོས་སྲིད་རྩེའི་ཏིང་ངེ་འཛིན་མཉམ་དུ་ཡོད་པའི་འདུ་ཤེས་དེ་ཨ་ནི་མཚན་མ་མེད་པའི་འདུ་ཤེས་རེད་ཟེར་བ། ད་འདི་ཁར་ད་ལྟ་འདིར་འདུ་ཤེས་གང་མ་གཏོགས་པའོ་ཟེར། གོང་ལ་ཨ་ནི་མཚན་མ་དང་བཅས་པའི་འདུ་ཤེས་བཤད་པའི་སྐབས་སུ་འདི་ཚོ་གསུམ་མ་རེད། གཞན་དག་གསུམ་རེད་ཞེས་པའི་སྐབས་ཀྱི་མ་རེད་ལབ་ས་གསུམ་པོ་དེ་འདིའི་སྐབས་ཀྱི་མཚན་མ་མེད་པའི་འདུ་ཤེས་རེད་ཟེར་བ། ཨ་ནི་བྱས་ཙང་འདུ་ཤེས་གང་མ་གཏོགས་པ་སྟེ། མིང་དང་དོན་གཉིས་ཀྱི་ནང་ནས་དོན་དག་རྐྱང་པ་འཛིན་པའི་འདུ་ཤེས་དང་གཅིག་བྱས། སྟོང་ཉིད་བསྒོམ་པའི་ཏིང་ངེ་འཛིན་མཉམ་དུ་ཡོད་པའི་འདུ་ཤེས་དང་གཉིས་བྱས། འཁོར་བའི་གནས་རྣམས་ཀྱི་ནང་ནས་ཡག་ཤོས་སྲིད་རྩེའི་ཏིང་ངེ་འཛིན་དང་མཉམ་དུ་ཡོད་པའི་འདུ་ཤེས་དེ་ཨ་ནི་མཚན་མ་མེད་པའི་འདུ་ཤེས་ཡིན་ཟེར་བ། ད་ཆུང་ངུའི་འདུ་ཤེས་གང་ཞེ་ན་ཟེར། ད་ཆུང་ངུའི་འདུ་ཤེས་གང་ཞེ་ན་ཟེར་དུས། དྲི་བ་དང་ལན་ལ་གང་གིས་འདོད་པའི་ཁམས་ཤེས་པའོ་སྟེ་ཟེར། དེ་ནི་འདོད་ཁམས་ན་ཡོད་པའི་དངོས་པོ་ཕྱིན་ཅི་མ་ལོག་པར་ཤེས་པ་ལ་ དེ་ནས་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར། གང་གིས་འདོད་པའི་ཁམས་ཤེས་པའོ་སྟེ། འདོད་ཁམས་ན་ཡོད་པའི་དངོས་པོ་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཨ་ནི་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར་གྱི། འོ་ན་འདོད་ཁམས་ན་ཡོད་པའི་དངོས་པོ་ག་རེ་ཟེར་ན། འདོད་ཁམས་ན་ཨ་ནི་དེ་ནི་གཟུགས། འདོད་ཁམས་ན་ཚེ་ཐུང་ཐུང་། ཉོན་མོངས་ཤུགས་ཆེན་པོ། ལོངས་སྤྱོད་སྐྱོ་བོ་ལ་སོགས་པ་དེ་ཚོ་ཨ་ནི་འདོད་ཁམས་ན་ཡོད་པའི་དངོས་པོ་རེད། འདི་ཚོ་ཕྱིན་ཅི་མ་ལོག་པར་ཤེས་པ་ཡིན་དུས་དེ་ནི་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། མདོར་ན་ཆུང་ངུའི་འདུ་ཤེས་གང་ཞེ་ན་ཟེར་ཏེ་ད། ལན་སྤྲད་པར་ལན་ལ་གང་གིས་འདོད་པའི་ཁམས་ཤེས་པའོ་སྟེ། དེ་ནི་འདོད་ཁམས་ན་ཡོད་པའི་དངོས་པོ་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར་གྱི། འོ་ན་འདོད་ཁམས་ན་ཡོད་པའི་དངོས་པོ་ག་འདྲ་རེད་ཟེར་ན། འདོད་ཁམས་པ་དེ་ཚོ་ཚེ་ཐུང་ཐུང་། ཉོན་མོངས་ཤུགས་ཆེན་པོ། ལོངས་སྤྱོད་དམན་པ་ལ་སོགས་པ་ལ་ཨ་ནི་སོགས་པ་དེ་ཚོ་ཕྱིན་ཅི་མ་ལོག་པར་ཤེས་པ་ཡིན་དུས་ཨ་ནི་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། ད་རྒྱ་ཆེན་པོར་གྱུར་པའི་འདུ་ཤེས་ག་འདྲ་རེད་དྲིས་པ་ཡིན་ན། ཨ་ནི་གང་གིས་གཟུགས་ཀྱི་ཁམས་ཤེས་པའོ་སྟེ་ཟེར་གྱི་རེད། དེ་ནི་དེ་རེད་བ། ག་སོ་རེད། དྲི་བ་བཏང་དུས་གོང་དུ་ཆུང་ངུའི་འདུ་ཤེས་གང་ཞེ་ན་ཟེར། དེ་རེད་བ། ཆུང་ངུའི་འདུ་ཤེས་གང་ཞེ་ན་ཟེར་ན། ཨ་ནི་དམན་པ་ཕྱིན་ཅི་མ་ལོག་པར་ཤེས་པའི་འདུ་ཤེས་གང་ཞེ་ན་ཟེར་གྱི་རེད། དཔེར་ན་ཆུང་ངུའི་འདུ་ཤེས་གང་ཞེ་ན་ཟེར་དུས་ཡུལ་དམན་པ། ཆུང་ངུའི་འདུ་ཤེས་ཏེ་ཡུལ་དམན་པ་ཕྱིན་ཅི་མ་ལོག་པར་ཤེས་པའི་འདུ་ཤེས་གང་ཞེ་ན་ཟེར་གྱི་རེད། ག་རེ་ཟེར་ན་གཟུགས་ཁམས་ལ་ལྟོས་ན་འདོད་ཁམས་དེ་ཡུལ་དམན་པ་རེད། བྱས་ཙང་དེ་ཡིན་དུས་ཆུང་ངུའི་འདུ་ཤེས་གང་ཞེ་ན་སྟེ། ཡུལ་དམན་པ་ཕྱིན་ཅི་མ་ལོག་པར་ཤེས་པའི་འདུ་ཤེས་གང་ཞེ་ན་ཟེར་བ་རེད། ལན་ལ། གང་གིས་འདོད་པའི་ཁམས་ཤེས་པའོ་སྟེ། ཨ་ནི་འདོད་ཁམས་ན་ཡོད་པའི་དངོས་པོ་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཨ་ནི་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། དཔེར་ན་འདོད་ཁམས་ན་ཚེ་ཐུང་ཐུང་། ཉོན་མོངས་ཆེན་པོ། ལོངས་སྤྱོད་སྐྱོ་བོ་ལ་སོགས་པ་རེད། དེ་ཚོ་ཚང་མ་ཕྱིན་ཅི་མ་ལོག་པར་ཤེས་པ་ཡིན་དུས་ཨ་ནི་ཆུང་ངུའི་འདུ་ཤེས་ཟེར་གྱི་རེད་ཟེར། ད་རྒྱ་ཆེན་པོར་གྱུར་པའི་འདུ་ཤེས་ཟེར་ན། རྒྱ་ཆེན་པོར་གྱུར་པའི་འདུ་ཤེས་ཏེ། ཨ་ནི་ཡུལ་ཁྱད་པར་དུ་འཕགས་པ་ཕྱིན་ཅི་མ་ལོག་པར་ཤེས་པའི་འདུ་ཤེས་ག་རེ་རེད་དྲིས་པ་རེད། ཨ་ནི་ལན་སྤྲད་དུས་གང་ལ། གང་གིས་གཟུགས་ཁམས་ཤེས་པའོ་སྟེ། གཟུགས་ཁམས་ན་ཡོད་པའི་དངོས་པོ་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཟེར་གྱི་རེད་ཟེར་གྱི་རེད། ད་གཟུགས་ཁམས་ན་དངོས་པོ་ག་འདྲ་ཡོད་རེད་ཟེར་ན། ཚེ་རིང་བ། མི་དགེ་བ་མེད་པ། ལོངས་སྤྱོད་བཟང་བ་ལ་སོགས་པ་ཐམས་ཅད། ཨ་ནི་དེ་ནི་སྔ་མ་འདོད་ཁམས་ལ་ལྟ་ན་མཆོག་ཏུ་གྱུར་པ་ཅིག་ཡོད་པ་ཡིན་དུས། ཨ་ནི་དེ་ཚོ་ཤེས་པ་ཡིན་དུས་ཨ་ནི་རྒྱ་ཆེན་པོར་གྱུར་པའི་འདུ་ཤེས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་མཚན་མ་མེད་པ། དེའི་རྗེས་ལ་ད། མཚན་མ་མེད་པའི་འདུ་ཤེས་ག་རེ་ཟེར། ད་མཚན་མ་མེད་པའི། དེ་ནས་མཚན་མ་མེད་པའི་འདུ་ཤེས་གང་ཞེ་ན་ཟེར་ན། ཡུལ་ཐ་མལ་པར་ཕྱིན་ཅི་མ་ལོག་པར་ཤེས་པའི་འདུ་ཤེས་དེ་གང་ཡིན་ཟེར་བ་རེད། ད་མཚན་མ་མེད་པའི་འདུ་ཤེས་གང་ཡིན་ཟེར་ན། ཡུལ་ཐ་མལ་པར་ཕྱིན་ཅི་མ་ཤེས་འདུ་ཤེས་གང་ཞེ་ན་ཟེར་བ་རེད། དེའི་ལན་ལ། གང་གིས་ནམ་མཁའ་མཐའ་ཡས་སྐྱེ་མཆེད་དང་རྣམ་ཤེས་མཐའ་ཡས་སྐྱེ་མཆེད་ཤེས་པའོ་སྟེ་ཟེར་བ་རེད། དེ་ནི་སྟེ། གཟུགས་མེད་ནམ་མཁའ་མཐའ་ཡས་དང་གཟུགས་མེད་རྣམ་ཤེས་མཐའ་ཡས་ན་ཡོད་པའི་དངོས་པོ་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཟེར་བ་ཡིན་ཟེར་བ་རེད། ད། གང་གིས་ནམ་མཁའ་མཐའ་ཡས་སྐྱེ་མཆེད་དང་། གང་གིས་རྣམ་ཤེས་མཐའ་ཡས་སྐྱེ་མཆེད་དེ་ཤེས་པའོ་སྟེ། དེ་ནས་གཟུགས་མེད་ཀྱི་ཁམས་དང་པོ། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་སྐྱེ་མཆེད། གཟུགས་མེད་ཀྱི་ཁམས་གཉིས་པ་རྣམ་ཤེས་མཐའ་ཡས་སྐྱེ་མཆེད་ན་ཡོད་པའི་དངོས་པོ་དེ་ཚོའི་སྐོར་ཕྱིན་ཅི་མ་ལོག་པར་ཤེས་པ་ལ་ཨ་ནི་ཚད་མེད་པའི་འདུ་ཤེས་ཟེར་གྱི་རེད་ཟེར་བ་རེད། ད་ཅི་ཡང་མེད་པའི་འདུ་ཤེས་གང་ཞེ་ན། ཅི་ཡང་མེད་པའི་འདུ་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། གང་གིས་ཅི་ཡང་མེད་པའི་སྐྱེ་མཆེད་ཤེས་པའོ་སྟེ། ཨ་ནི་གཟུགས་མེད་གསུམ་པ། ཅི་ཡང་མེད་པའི་ཏིང་ངེ་འཛིན་གྱི་གནས་ལུགས་ཤེས་པ་ལ་དེ་ནི་ཅི་ཡང་མེད་པའི་འདུ་ཤེས་ཟེར་གྱི་རེད་ཟེར་བ་རེད། འོ་དེ་འདྲས་ཤེས་སོང་བ་རེད་ད། བྱས་ཙང་དེ་ཡིན་དུས་གོ་ན། ཚད་མེད་པའི་འདུ་ཤེས་གང་ཞེ་ན་ཟེར་དུས། གང་གིས་ནམ་མཁའ་མཐའ་ཡས་སྐྱེ་མཆེད་དང་ཟེར་ན། ནམ་མཁའ་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་གྱི་གནས་ལུགས་དང་། རྣམ་ཤེས་མཐའ་ཡས་སྐྱེ་མཆེད་ཀྱི་ཏིང་ངེ་འཛིན་གྱི་གནས་ལུགས་ཤེས་པ་ལ་ཨ་ནི་ཚད་མེད་པའི་འདུ་ཤེས་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཅི་ཡང་མེད་པའི་འདུ་ཤེས་ག་འདྲ་ཞིག་ཟེར་གྱི་རེད་ཟེར་ན། གང་གིས་ཅི་ཡང་མེད་པའི་སྐྱེ་མཆེད་ཤེས་པའོ་སྟེ། ཨ་ནི་གཟུགས་མེད་གསུམ་པ་ཅི་ཡང་མེད་པའི་ཏིང་ངེ་འཛིན་གྱི་ཨ་ནི་གནས་ལུགས་བཤད་པ་ལ། དེ་ནི་ཅི་ཡང་མེད་པའི་འདུ་ཤེས། ཅི་ཡང་མེད་འདུ་ཤེས་ཟེར་གྱི་རེད་ཟེར་གྱི་རེད། འོ་ད་འདི་བར་དུ་ག་རེ་བཤད་པ་རེད། འདི་བར་དུ་དེ་ནས་དེ་བཤད་པ་རེད་བ། ག་སོ་རེད། འདུ་ཤེས་ཀྱི་ཕུང་པོ་བཤད་པ་རེད། ད་བཞི་པ་འདུ་བྱེད་ཀྱི་ཕུང་པོ་བཤད་པ་རེད། འདུ་བྱེད་ཀྱི་ཕུང་པོའི་རྣམ་པར་གཞག་པ་ལ་ཟེར། བཞི་པ་འདུ་བྱེད་ཀྱི་ཕུང་པོའི་རྣམ་པར་གཞག་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་རེད། འདུ་བྱེད་ཀྱི་ཕུང་པོའི་རྣམ་པར་གཞག་པ་སྟེ། འདུ་བྱེད་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་དབྱེ་བ་དེ་ཚོའི་དོན་དག་ག་རེ་རེད་ཟེར་སྐད་ཆ་དྲིས་པ་རེད། ཨ་ནི་ལན་སྤྲད་དུས་གོ་ན་ལན་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་རེད། དང་པོ་མདོར་བསྟན། སེམས་པའི་ཚོགས་དྲུག་སྟེ་ཟེར་བ། སེམས་པའི་ཚོགས་དྲུག་ད། སེམས་པ་དྲུག་ཡོད་ཟེར་བ་རེད། ད་སེམས་པ་དྲུག་ད་འདི་འདུ་ཤེས་ཀྱི་ཡོད་རྒྱུ་ད་འདུ་ཤེས་ཀྱི་ཕུང་པོ་ལ་མང་པོ་ཞེ་པོ་ཡོད་རེད་དེ། འདུ་བྱེད་ཀྱི་ཕུང་པོའི་ནང་ནས་གཙོ་བོ་འདྲ་པོ་དེ་སེམས་བྱུང་སེམས་པ་ཡིན་དུས་ག་ལ། ཨ་ནི་ཁོ་སྔོན་ལ་བཤད་ཡོང་རེད། སེམས་པའི་ཚོགས་དྲུག་ཟེར་བ་རེད། སེམས་པའི་ཚོགས། ཨ་ནི་སེམས་པ་མ་འདྲ་བ་དྲུག་ཡོད་ཟེར་བ་རེད། མདོར་བསྟན་ད་ལན་ལ་མདོར་བསྟན་རྒྱས་བཤད་གཉིས། མདོར་བསྟན་པ་སེམས་པའི་ཚོགས་དྲུག་སྟེ་ཟེར་དུས། ཨ་ནི་སྡེ་ཚན་དྲུག་ཡོད་ཟེར་ཏེ། ཚོགས་ཟེར་ན་སྡེ་ཚན་རེད། ཨ་ནི་སེམས་པ་སྡེ་ཚན་དྲུག་ཡོད་རེད་ཟེར། མདོར་བསྟན། ད་ད་གིན་ནང་བཞིན་རྒྱས་པར་བཤད་པ་ལ་ཡང་ད་གིན་ནང་བཞིན་རེད། མིག་གི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ། རྣ་བའི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ། སྣའི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ། ལྕེའི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ། ལུས་ཀྱི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ། ཡིད་ཀྱི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ་ཟེར་སྦྱར་ཡས་རེད། ད་མིག་གི་འདུས་ཏེ་རེག་པ་ལ་བྱུང་བའི་སེམས་པ་ཟེར། ད་ད་གིན་ནང་བཞིན་རེད། ད་གིན་ང་ཚོ་འདུ་ཤེས་ལ་སྦྱར་བ། ད་སེམས་པ་ལ་སྦྱར་བ་རེད། ད་སེམས་པ་ཟེར་ན་ག་འདྲ་རེད། དེ་ནས་སེམས་ཡུལ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་སེམས་པ་ཟེར་གྱི་རེད། ད་སེམས་དེ་ཡུལ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་པ་ཟེར་གྱི་རེད་བ། ད་འདི་ལ་དྲུག་ཡོད་རེད་ཟེར་གྱི་རེད། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས་ཟེར་དུས་ད། ད་དང་པོ་མིག་གི་འདུས་ཏེ་རེག་པ་ལས་བྱུང་བའི་སེམས་པ་སྟེ། དང་པོ་མིག་གི་དབང་པོ་དང་། ད་ད་གིན་ནང་བཞིན་མིག་གི་དབང་པོ་དང་གཟུགས་དང་སེམས་གསུམ་འཛོམས་པ་ལ་བརྟེན་ནས་མིག་གི་རྣམ་ཤེས་བྱུང་། མིག་གི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་བྱུང་། རེག་པ་དང་མཉམ་དུ་ཨ་ནི་རེག་པ་དང་མཉམ་དུ་ད་ག་རེ། རེག་པ་དང་མཉམ་དུ་དེ་ག་རེ་བྱེད་ཀྱི་རེད་ཟེར་དུས། རེག་པ་དང་མཉམ་དུ་དེ་ནི་མིག་གི་རྣམ་ཤེས་ཀྱིས་རང་ཡུལ། ད་མིག་གི་རྣམ་ཤེས་ཀྱིས་ཟེར། ད་དེ་ནས་ཡུལ་གཟུགས་འཛིན་བཅུག་མཁན་གྱི་སེམས་བྱུང་སེམས་པ་ཡོང་གི་རེད་ཟེར་གི། ད་ད་རེས་དང་འདྲ་གི་མ་རེད། ག་རེ་ཟེར་ད། འདི་ལ་མིག་གི་འདུས་ཏེ་རེག་པ་ལས་བྱུང་བའི་སེམས་པ་ཟེར་ནས་ང་ཚོ་སྦྱར་སྟངས་གཅིག་བྱས་ན་གཅིག་པ་གཅིག་རྐྱང་རེད། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་སེམས་པ་ཟེར་བ། དང་པོ་མིག་གི་དབང་པོ། ཡུལ་གཟུགས་སེམས་གསུམ་འཛོམས་པ་ལ་བརྟེན་ནས་མིག་གི་རྣམ་ཤེས་སྐྱེ། ད་མིག་གི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་སྐྱེ་ཡོང་གི་རེད། སེམས་བྱུང་རེག་པ་དང་མཉམ་དུ་དེ་ནས་ད་ག་རེ་ཡོང་གི་རེད་ཟེར་དུས། དེ་ནས་ཡིད་ཀྱི་རྣམ་ཤེས་ཀྱིས་ཟེར། ད་ས་ཡོད། ཡིད་ཀྱི་རྣམ་ཤེས་ཀྱིས་རང་ཡུལ་གཟུགས་འཛིན་བཅུག་མཁན་གྱི་སེམས་བྱུང་སེམས་པ་ཡོང་གི་རེད་ཟེར་གི་རེད། ད་དེ་གཅིག་སྦྱར་ཚར་བ་རེད། དེ་ནས་རྣ་བ་ཟེར། ད་རྣ་བ་རེད། རྣ་བ་ཡང་རྣ་བ་དེ་གཅིག་པ་གཅིག་རྣ་བའི་དབང་པོ་དང་ཡུལ་སྒྲ་དང་སེམས་གསུམ་འཛོམས་པ་ལ་བརྟེན་ནས་རྣ་བའི་རྣམ་ཤེས་སྐྱེ། རྣ་བའི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་བྱུང་། སེམས་བྱུང་རེག་པ་དང་མཉམ་དུ་རྣ་བའི་རྣམ་ཤེས་ཀྱིས་ཟེར། ད་ས་ཡི་རྣ་བའི་རྣམ་ཤེས་ཀྱིས་ཨ་ནི་ཁོ་རང་གི་ཡུལ་སྒྲ་འཛིན་བཅུག་མཁན་གྱི་ཨ་ནི་སེམས་བྱུང་སེམས་པ་འབྱུང་གི་རེད་ཟེར་གི་རེད། ད་སྣ་དང་ཟེར། སྣའི་དབང་པོ་དང་དྲི་དང་སེམས་གསུམ་འཛོམས་པ་ལ་བརྟེན་ནས་སྣའི་རྣམ་ཤེས་སྐྱེ། སྣའི་རྣམ་ཤེས་དང་མཉམ་དུ་སེམས་བྱུང་རེག་པ་བྱུང་། རེག་པ་དང་མཉམ་དུ་སྣའི་རྣམ་ཤེས་ཀྱིས་རང་ཡུལ་དྲི་འཛིན་བཅུག་མཁན་གྱི་སེམས་བྱུང་སེམས་པ་འབྱུང་གི་རེད་ཟེར་གི་རེད། ད་ལྕེ་དང་། ད་ཡང་ལྕེའི་དབང་པོ་དང་ཡུལ་རོ་དང་སེམས་གསུམ་འཛོམས་པ་ལ་ལྕེའི་རྣམ་ཤེས་སྐྱེ། ལྕེའི་རྣམ་ཤེས་སྐྱེ་བ་དང་ཡུལ་རེག་པ་བྱུང་། རེག་པ་དང་མཉམ་དུ་ཨ་ནི་ལྕེའི་རྣམ་ཤེས་ཀྱིས་རང་ཡུལ་རོ་འཛིན་བཅུག་མཁན་གྱི་སེམས་བྱུང་སེམས་པ་འབྱུང་གི་རེད་ཟེར་བ་རེད། ཨ་ནི་ལུས་དང་ཟེར། ལུས་ཀྱི་དབང་པོ་དང་གཅིག་དེ་ནས་ཡུལ་རེག་བྱ་དང་གཉིས། ཨ་ནི་སེམས་གསུམ་འཛོམས་པ་ལ་བརྟེན་ལུས་ཀྱི་རྣམ་ཤེས་བྱུང་། ལུས་ཀྱི་རྣམ་ཤེས་མཉམ་དུ་རེག་པ་བྱུང་། རེག་པ་དང་མཉམ་དུ་ཨ་ནི་ལུས་ཀྱི་རྣམ་ཤེས་སྐྱེ་ཡི་ས་ཡོད། རང་ཡུལ་ཨ་ནི་རེག་བྱ་འཛིན་བཅུག་མཁན་གྱི་སེམས་བྱུང་སེམས་པ་ཡོང་གི་རེད་ཟེར་གྱི་རེད། ད་ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་སེམས་པ་སྟེ། ཨ་ནི་ཡིད་ཀྱི་དབང་པོ་དང་གཅིག་ཡུལ་ཆོས་དང་གཉིས། སེམས་གསུམ་འཛོམས་པ་ལ་དེ་ཡིད་ཀྱི་རྣམ་ཤེས་སྐྱེ། ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཨ་ནི་སེམས་བྱུང་རེག་པ། རེག་པ་དང་མཉམ་དུ་ཨ་ནི་ཡིད་ཀྱི་རྣམ་ཤེས་སྐྱེ། རང་ཡུལ་ཆོས་འཛིན་བཅུག་མཁན་གྱི་སེམས་བྱུང་སེམས་པ་ཡོང་གི་རེད་ཟེར་གྱི་རེད། དེ་དྲུག་ཕྱིན་པ་རེད། མདོར་ན། ད་རེག་པ་དང་སེམས་པ་མཉམ་དུ་རེད། ག་རེ་ཟེར་ན། རེག་པས་དེ་ནས་ཡུལ་བཟང་ངན་ལ་ཐག་བཅད་པ་དང་མཉམ་དུ་ཨ་ནི་སེམས་བྱུང་སེམས་པ་ཁོ་གི་རེག་པ་མཉམ་སེམས་བྱུང་སེམས་པ་དེ་གི་ཨ་ནི་ཡིད་ཀྱི་སེམས་དེ་ཡུལ་འཛིན་བཅུག་གི་ཡོད་རེད། ད་འཛིན་བཅུག་གི་རེད་བ། དེ་རེད། བྱས་ཙང་དེ་རེད་བ། ད་ཁོ་མཉམ་དུ་ཡོད་རེད་བ། ད་དང་པོ་ག་ཟེར། དང་པོ་མིག་གི་རྣམ་ཤེས་སྐྱེ། མིག་གི་རྣམ་ཤེས་སྐྱེས་པ་མཉམ་དུ་རེག་པ་འབྱུང་གི་རེད། སེམས་བྱུང་རེག་པ་འབྱུང་། རེག་པ་དང་མཉམ་དུ་ཨ་ནི་སེམས་པ་ཡོང་གི་རེད། སེམས་བྱུང་སེམས་པ། སེམས་པ་ཁོ་གིས་ཨ་ནི་མིག་གི་རྣམ་ཤེས་དེ་ཡུལ་གཟུགས་འཛིན་བཅུག་གི་ཡོད་རེད་ཟེར་གོ། དུས་ཚོད་གཅིག་གི་སྟེང་དུ་ལས་ཀ་བྱེད་འགྲོ་གི་རེད། དུས་ཚོད་རིམ་བྱུང་མ་རེད། དཔེར་ན་དུས་ཚོད་གཅིག་གི་སྟེང་དུ་མིག་གི་རྣམ་ཤེས་དང་གཅིག་རེག་པ་དང་གཉིས། དེ་ནས་སེམས་པ་གསུམ་མཉམ་དུ་ཡོད་རེད། སེམས་པ་གསུམ་མཉམ་དུ་ཡོད་དུས། ཨ་ནི་མིག་གི་རྣམ་ཤེས་ཁོ་ལས་སེམས་ཚང་མ་ཁོ་སེམས་བྱུང་ལ་རག་ལས་པ་རེད། མིག་གི་རྣམ་ཤེས་ཁོ་རང་སེམས་བྱུང་གི་ནི་བཟང་པོ་འདུག་ཟེར་ཐག་བཅད། དཔེར་ན་རེག་པ་གི་བཟང་པོ་འདུག་ཟེར་ཐག་བཅད་ན་སེམས་བྱུང་གི་ཡང་བཟང་པོ་རང་འཛིན་གྱི་རེད། དེ་ནས་ད་སེམས་བྱུང་ཁོ་རོགས་པ་གི་མིག་གི་རྣམ་ཤེས་ཁོ་སེམས་བྱུང་སེམས་པ་དེ་གི་ཨ་ནི་མིག་གི་རྣམ་ཤེས་དེ་ཡུལ་གཟུགས་འཛིན་བཅུག་གི་རེད་ཟེར། འོ་དེ་བཤད་སོང་བ་རེད། དེ་རེད། ད་འདི་བར་དུ་ག་རེ་བཤད་པ་རེད་ཟེར་ན། ཨ་ནི་ད་སེམས་པ་ཚོགས་དྲུག་ཟེར་བཤད་པ་རེད། ད་སེམས་པ་ཚོགས་དྲུག་བཤད། ད་འདི་ནི་རྒྱུན་འདི་རེད་བཤད་པ་རེད་བ། ད་འདི་སྤྱིར་བཏང་ནས་འདུ་བྱེད་ཀྱི་ཕུང་པོ་ལ་གཉིས་ཡོད་རེད་བ། འདུ་བྱེད་ཕུང་པོ་ལ་མཚུངས་ལྡན་འདུ་བྱེད་དང་ལྡན་མིན་འདུ་བྱེད་ཟེར་གཉིས་ཡོད་རེད། ལྡན་མིན་འདུ་བྱེད་ཅེས་གཉིས་ཡོད་རེད་བ། མཚུངས་ལྡན་འདུ་བྱེད་ཟེར་ན་སེམས་བྱུང་དེ་ཚོ་ལ་ཟེར་གི་རེད། ལྡན་མིན་འདུ་བྱེད་ཟེར་ན་ཨ་ནི་ད་ག་སུ་རེད། མཚུངས་ལྡན་གྱི་གནས་སྐབས་གནས་སྐབས་ལ་བཏགས་བཞག་པ་23ལ་སོགས་པར་ལྡན་མིན་འདུ་བྱེད། ཁོ་ག་རེ་ཟེར་ན་ལྡན་མིན་ཟེར་ན་གཟུགས། དཔེར་ན་གཟུགས་ཏུ་ལྡན་གཟུགས་མ་ཡིན་མཁན། ཨ་ནི་སེམས་བྱུང་ཡང་མ་ཡིན་མཁན། སེམས་ཡང་མ་ཡིན་མཁན། དངོས་པོ་ལ་ཡིན་མཁན་ཅིག་ཡོད་རེད། ལྡན་མིན་འདུ་བྱེད་ཟེར་དེ་རེད། ཨོ་ད་མང་པོ་ཡོད་རེད་དེ། དེའི་ནང་ནས་ཡང་གཙོ་བོ་དེ་སེམས་བྱུང་སེམས་པ་རེད་ལབ་པ་རེད། ག་རེ་བྱས་ནས་སེམས་བྱུང་སེམས་པ། ལྡན་མིན་འདུ་བྱེད་ཀྱི་ད་གོང་དུ་ཡང་ང་ཚོ་དེ་འདུ་བྱེད་ཀྱི་ཕུང་པོའི་མཚན་གཞི་བཤད་དུས་ཁོ་ན་སེམས་བྱུང་སེམས་པའི་ཐོག་ནས་བཤད་པ་རེད། ཁོ་ག་རེ་ཟེར་ན་ལྡན་མིན་འདུ་བྱེད་ལ་སྤྱིར་བཏང་ན་མང་པོ་ཡོད་རེད་དེ། གཙོ་བོ་འདྲ་བོ་དེ་སེམས་བྱུང་སེམས་པ་རེད། ད་སེམས་བྱུང་སེམས་པ་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་གསུམ་དེར་འཁྱེར་འོང་འདུག་བ། ད་ལྡན་མིན་འདུ་བྱེད་ཀྱི་ཕུང་པོ་ལ་སྤྱིར་བཏང་ནས་མང་པོ་ཡོད་རེད་དེ། དེའི་ནང་ནས་ཡང་ཡོད་ན་མེད་ན་གལ་ཆེ་ཤོས་འདྲ་བོ་དེ་སེམས་བྱུང་སེམས་པ་རེད་ཟེར། སེམས་བྱུང་སེམས་པ་རེད། ད་བྱས་ན་གཙོ་ཆེ་ཤོས་སེམས་བྱུང་སེམས་པ་རེད། སེམས་བྱུང་སེམས་པ་དེ་གཙོ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་རྒྱུ་མཚན་གསུམ་བཤད་པ་འདི་ན་ནི། གང་གིས་དགེ་བའི་ཕྱིར་ཡང་བྱེད་པ། གང་གིས་དགེ་བའི་ཕྱིར་ཡང་སེམས་པར་བྱེད་པ་སྟེ་ཟེར་གཅིག་རེད། གཙོ་ཆེ་བའི་རྒྱུ་མཚན་གཅིག་གང་གིས་དགེ་བའི་ཕྱིར་ཡང་སེམས་པར་བྱེད་པ་སྟེ། སེམས་དེ་ལ་དད་པ་དང་བརྩོན་འགྲུས་ལ་སོགས་དགེ་བའི་བསམ་བློ་སྐྱེ་བཅུག་མཁན་ཡང་དེ་ནི་སེམས་བྱུང་སེམས་པ་རེད་ཟེར་བ་རེད། ད་གང་གིས་དགེ་བའི་ཕྱིར་ཡང་སེམས་པར་བྱེད་པ་སྟེ། སེམས་དེ་ལ་དད་པ་དང་བརྩོན་འགྲུས་ལ་སོགས་པའི་དགེ་བའི་བསམ་བློ་སྐྱེ་བཅུག་མཁན་ཡང་སེམས་བྱུང་སེམས་པ་རེད་ཟེར་བ་གཅིག་བྱས། ཀུན་ནས་ཉོན་མོངས་པའི་ཕྱིར་ཡང་སེམས་པར་བྱེད་པ་སྟེ། སེམས་དེ་ལ་འདོད་ཆགས་ཁོང་ཁྲོ་ལ་སོགས་པའི་སྐྱོན་དེ་ཚོ་སྐྱེ་བཅུག་མཁན་ཡང་སེམས་བྱུང་སེམས་པ་རེད་ཟེར་བ་གཉིས་བྱས། གནས་སྐབས་ཀྱི་བྱེ་བྲག་ལ་སེམས་འཇུག་པར་བྱེད་པ་སྟེ། ཨ་ནི་སེམས་དེ་ལྡན་མིན་འདུ་བྱེད་སྣ་ཚོགས་པ་ལ་འཇུག་པ་ལ་སྐུལ་མ་རྒྱག་མཁན་ཡང་སེམས་བྱུང་སེམས་པ་ཡིན་ཙང་། ཨ་ནི་འདུ་བྱེད་ཀྱི་ཕུང་པོའི་ནང་ནས་གཙོ་བོ་སེམས་བྱུང་སེམས་པ་ཆགས་པ་ཡིན་ཟེར་བ་རེད། ད་འདི་ལ་རྒྱུ་མཚན་གསུམ་འདུག་བ། གང་གིས་དགེ་བའི་ཕྱིར་ཡང་། ད་འདུ་བྱེད་ཀྱི་ཕུང་པོ་ལ་མང་པོ་ཡོད་པའི་ནང་ནས་སེམས་པ་དེ་གཙོ་ཆེ་ཤོས་ཡིན་པའི་རྒྱུ་མཚན་གསུམ་བཤད་པ་རེད། གང་གིས་དགེ་བའི་ཕྱིར་ཡང་སེམས་པར་བྱེད་པ་སྟེ། ད་བསྡོམས་ནས་ཨ་ནི་སེམས་དེ་ལ་ དད་པ་དང་བརྩོན་འགྲུས་ལ་སོགས་པའི་དགེ་བའི་བསམ་བློ་སྐྱེ་བཅུག་མཁན་ཡང་སེམས་བྱུང་སེམས་པ་རེད་ཟེར་བ། ཨ་ནི་ད་དེ་ནི་གཅིག་བྱས། ཀུན་ནས་ཉོན་མོངས་པའི་སེམས་ཕྱིར་ཡང་སེམས་པར་བྱེད་པ་སྟེ། ཨ་ནི་སེམས་དེ་ལ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པའི་སྐྱོན་དེ་ཚོ་སྐྱེ་བཅུག་མཁན་ཡང་སེམས་བྱུང་སེམས་པ་རེད་ཟེར་བ། གཉིས་བྱས། ད་ལྡན་མིན་འདུ་བྱེད་འོག་ལ་ཤེས་ཀྱི་རེད། དེ་འབྲེལ་བ་མི་ཤེས་མ་བརྒྱབ་ན་འགྲིག་གི་རེད། ད་གནས་སྐབས་ཀྱི་བྱེ་བྲག་ལ་སེམས་པར་བྱེད་པ་སྟེ། ཨ་ནི་སེམས་དེ་ལྡན་མིན་འདུ་བྱེད་སྣ་ཚོགས་པ་ལ་འཇུག་པ་ལ་སྐུལ་མ་རྒྱབ་མཁན་ཡང་སེམས་བྱུང་སེམས་པ་ཡིན་ཙང་། ཨ་ནི་འདུ་བྱེད་ཀྱི་ཕུང་པོའི་ནང་ནས་གཙོ་བོ་དེ་སེམས་བྱུང་སེམས་པ་ཡིན་ཟེར་བ་རེད། ལྡན་མིན་འདུ་བྱེད་23་ལ་སོགས་པ་ཤེས་ཀྱི་རེད། འོག་ལ་ཤེས་རྒྱུ་བྱེད་ཤོག་ད་དེ་ཤེས་ན། དེ་ལྟར་ན་སེམས་པ་འདི་དང་ཟེར། དེ་ལྟར་ན་དེའི་ཕྱིར་ན་ཟེར། དེ་ནི་ད་དེ་ལྟར་ན་སྟེ་དེའི་ཕྱིར་ན། ལྡན་མིན་འདུ་བྱེད་ལ་མང་པོ་ཡོད་ན་ཡང་གཙོ་བོ་སེམས་བྱུང་སེམས་པ་ཡིན་ཟེར་བ། ད་སེམས་བྱུང་སེམས་པ་རེད། དེ་ནི་སེམས་བྱུང་སེམས་པ་འདི་དང་གཅིག་བྱས། ཨ་ནི་སེམས་བྱུང་ནང་ནས་ཚོར་བ་དང་འདུ་ཤེས་ཀྱི་ཕུང་པོ་མ་གཏོགས་དེ་ལས་གཞན་པའི་སེམས་ལས་བྱུང་བའི་ཆོས། དེ་ལས་གཞན་པའི་སེམས་བྱུང་49་ཡོད་རེད། ཚང་མ་ཨ་ནི་འདུ་བྱེད་ཀྱི་ཕུང་པོའི་ནང་ལ་ཡོད་ཟེར། སྤྱིར་བཏང་སེམས་བྱུང་51་བཤད་ཀྱི་རེད། ང་ཚོ་ད་ལྟ་དེ་མངོན་པ་ཀུན་བཏུས་བཤད་པའི་སྐབས་སུ། དེའི་ནང་ནས་ཡང་སེམས་བྱུང་ནང་ནས་ཚོར་བ་དང་འདུ་ཤེས་གཉིས་དེ་ཉེན་ཁ་ཆེན་པོ་ཡོད་པ་ཡིན་དུས་ཟུར་དུ་བཏོན་བཤད་པ་རེད་ཁོ། སེམས་བྱུང་ནང་ནས་ཀྱང་ཚོར་བ་འདུ་ཤེས་གཉིས་དེ་རྙོག་དྲའི་རྩ་བ་ཡིན་དུས་སྐབས་ལ་ཨ་ནི་ཁོ་ངོ་སྤྲོད་པའི་ཕྱིར་ཟུར་དུ་བཤད་པ་ཕུང་པོའི་ནང་ལ་བཤད་པ་རེད། དཔེར་ན་ག་རེ་ཟེར་ན་སེམས་བྱུང་ཚང་མ་ད་ལྟ་འདུ་བྱེད་ཀྱི་ཕུང་པོའི་ནང་ལ་ཡོད་རེད་དེ། སེམས་བྱུང་ནང་ནས་ཡང་ཚོར་བ་ཕུད་བཞག་པ་རེད། འདུ་ཤེས་ཕུད་བཞག་པ་རེད། ག་རེ་ཟེར་ན། ཚོར་བ་དང་འདུ་ཤེས་གཉིས་པོ་དེ་རྙོག་དྲའི་རྩ་བ་ཡིན་དུས་རྙོག་དྲའི་རྩ་བ་ཡིན་པ་ཧ་གོ་ཡའི་ཆེད་དུ་ལོགས་སུ་ཨ་ནི་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་ཙམ་བཞག་པ་རེད་ཟེར་བ་རེད། ག་རེ་ཟེར་ན། འཇིག་རྟེན་པ་དེ་ཚོ་གི་རྙོག་དྲའི་རྩ་བ་འདྲ་པོ་དེ་ཚོར་བ་གིས་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དགའ་སྡུག་རྐྱེན་བྱས་ནས། འཇིག་རྟེན་པ་དེ་ཚོ་རྙོག་དྲའི་རྩ་བ་འདྲ་པོ་དེ་ཚོར་བ་རེད་དེ་ཡོད་རེད། འདུ་ཤེས་ཟེར་ན། རབ་ཏུ་བྱུང་བ་དེ་ཚོ་གི་རྙོག་དྲའི་རྩ་བ་དེ། དེ་ནི། ཆོས་ལུགས་ཡག་སྡུག་གི་འདུ་ཤེས་ཆོས་ལུགས་ཡག་སྡུག་གི་རྐྱེན་བྱས་པ་རེད་ཟེར་བ་རེད། ད་དེའི་རྙོག་དྲའི་རྩ་བ་བྱས་ནས་རྙོག་དྲའི་རྩ་བ་ཡོང་གི་རེད། བྱས་ཙང་འཁོར་བ་ལ་འཁོར་བའི་རྐྱེན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་འདི་གཉིས་ཉེན་ཁ་ཆེན་པོ་ཡིན་པ་ཧ་གོ་བའི་ཆེད་དུ་ཁོ་གཉིས་ཕུད་བཞག་པ་རེད། འདུ་ཤེས་སེམས་བྱུང་ནང་ནས་མ་བཤད་ཁོ་ཟུར་དུ་བཤད་པ་རེད། ད་གོང་དུ་བཤད་དེ། ག་རེ་བྱས་ནས། དེ་ཚོར་བ་དེ་སེམས་བྱུང་ཅིག་རེད། འདུ་ཤེས་དེ་སེམས་བྱུང་ཅིག་རེད་བ། ཡིན་ན་ཡང་སེམས་བྱུང་གཞན་དག་པར་མཉམ་དུ་བཤད་པ་རེད། དཔེར་ན་སེམས་པ་ལ་སོགས་49་མཉམ་དུ་བཤད་པ་རེད། ཨ་ནི་སེམས་བྱུང་ནང་ག་རེ་བྱས་མ་བཤད་པ་རེད་ཟེར་ན། ཚོར་བ་དེ་ནི་འཇིག་རྟེན་པ་འདི་ཚོ་ནང་ཕན་ཚུན་རྙོག་དྲའི་རྩ་བ་ཡིན་པ་དང་། འདུ་ཤེས་ཟེར་མཁན་དེ་ཆོས་ཁས་ལེན་མཁན་དེ་ཚོ་གི་ནང་ལ་རྙོག་དྲའི་རྩ་བ་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་ཁོ་གཉིས་ཀྱི་ཉེན་ཁ་ཆེན་པོ་ཧ་གོ་བའི་ཆེད་དུ་ཕུང་པོ་ཟུར་པ་བཞག་པ་རེད་ཟེར་བ་རེད། དེ་རེད། ག་ཟེར་ན། ཚོར་བ་དེ་འཇིག་རྟེན་པ་ཚོ་ད་ལྟ་བར་དུ་འཁྲུག་པ་བརྒྱབ་སྟེ་མི་ཚང་འཁྲུག་ན་རེད། ཁྱིམ་མཚེས་འཁྲུག་ན་རེད། ཡུལ་འཁྲུག་ན་འཛམ་གླིང་འཁྲུག་ན་ཚང་མ་གང་ལྟར་ཚོར་བ་བདེ་སྡུག་ཅིག་གི་སྟེང་དུ་འཁྲུག་འགྲོ་གི་ཡོད་རེད། ཨ་ནི་ཆོས་ཁས་ལེན་མཁན་ཚང་ཨ་ནི་ངའི་དེ་ཆོས་དེ་ཡག་ཁྱོའི་ཆོས་དེ་སྡུག་ཟེར་ནས་ཨ་ནི་བཤད་འགྲོ་དུས་སྒང་ལ་ཆོས་ཀྱི་ཐོག་ནས་རྩོད་པ་ཡོང་གི་ཡོད་རེད། འདི་འདུ་ཤེས་ཀྱི་ཐོག་ནས་འདི་གཉིས་ཕར་ཕུད་བཞག་པ་རེད། བྱས་ཙང་ད་དེ་ལྟར་ན་སེམས་པ་འདི་དང་ཟེར་ན། དེ་ལྟར་ན་རྒྱུ་མཚན་དེའི་ཕྱིར་ན། ཨ་ནི་འདུ་བྱེད་ཀྱི་ཕུང་པོ་ནང་ནས་གལ་ཆེ་ཤོས་ཡིན་མཁན་གྱི་སེམས་པ་འདི་དང་། འདི་འདུ་བྱེད་ཀྱི་ཕུང་པོ་ནང་ནས་བཤད་རེད་ཟེར་བ། དེའི་སྟེང་དུ་ཚོར་བ་དང་འདུ་ཤེས་མ་གཏོགས་ཟེར་ན་སེམས་བྱུང་ནང་ནས་ཚོར་བ་འདུ་ཤེས་མ་སེམས་བྱུང་ནང་ནས་ཚོར་བ་དང་འདུ་ཤེས་གཉིས་མེད་པ་རེད། ཁོ་ཟུར་དུ་བཤད་ཚར་བ་རེད། དེ་ལས་གཞན་པའི་སེམས་ལས་བྱུང་བ་ཆོས་རྣམས། དེ་ལས་གཞན་པའི་སེམས་བྱུང་49། ད་སེམས་པ་བརྩིས་ན་40། བརྩིས་ན་49་རེད། སེམས་པ་མ་བརྩིས་48་རེད། དེ་ལས་གཞན་པའི་ཨ་ནི་སེམས་བྱུང་48་ཡོད་རེད་ཟེར། དེ་ཚོ་དང་། ཨ་ནི་སེམས་དང་ལྡན་པ་མ་ཡིན་པ་རྣམས་ཏེ། ལྡན་མིན་འདུ་བྱེད་23་ལ་སོགས་པ་ཡོད་རེད། དེ་ཚོ་ཚང་མ་འདུ་བྱེད་ཀྱི་ཕུང་པོ་རེད་ཟེར། ད་དངོས་གནས་བྱས་འདུ་བྱེད་ཕུང་པོ་ལ་ག་ཚོད་འདུག་སེམས་བྱུང་49་ཡོད་རེད། ཨ་ནི་ལྡན་མིན་འདུ་བྱེད་23་ལ་སོགས་པ་ཡོད་རེད། མང་པོ་ཡོད་རེད་དེ། མཚན་ཉིད་བཞག་ཡོང་དུས་སྒང་ལ་སེམས་བྱུང་སེམས་པའི་སྟེང་ནས་མཚན་ཉིད་བཞག་པ་རེད། ག་རེ་ཟེར་ན་སེམས་བྱུང་སེམས་པ་དེ་འདུ་བྱེད་ཀྱི་ཕུང་པོའི་ནང་ནས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་དུས། ཨ་ནི་དེའི་ཐོག་ནས་མཚན་ཉིད་བཤད་པ་ཡིན་ཟེར་བ་རེད། གལ་ཆེ་ཤོས་ཡོད་པའི་རྒྱུ་མཚན་གསུམ་གོང་དུ་བཤད་པ་དེ་ཚོ་རེད། འདུ་བྱེད་ཕུང་པོ་ཞེས་བྱའོ་ཟེར་བ་རེད། ད་གཉིས་པ་རྒྱས་པར། ད་མདོར་བསྟན་པ་རེད་བ། གཉིས་པ་རྒྱས་པར་བཤད་པ་རེད། གཉིས་པ་རྒྱས་པར་བཤད་པ་ལ། འདུ་བྱེད་སེམས་བྱུང་རྒྱས་པར་བཤད་པ། ལྡན་མིན་འདུ་བྱེད་རྒྱས་པར་བཤད་པ་དང་གཉིས་ཡོད་པའི་ནང་ནས། ཨ་ནི་འདུ་བྱེད་སེམས་བྱུང་རྒྱས་པར་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པར་དང་པོ་དྲི་བ་ནི་ཟེར་བ་རེད། དྲི་བ་ནི་ཟེར་བ་རེད། དེ་དག་ཀྱང་གང་ཞེ་ན་ཟེར་ན་ད། ཨ་ནི། དེ་དག་ཀྱང་གང་ཞེ་ན་ཟེར་བ་ན། འདུ་བྱེད་ཀྱི་ཕུང་པོ་ལ་དེ་ནི་མང་པོ་ཡོད་པའི་ནང་ནས་ཨ་ནི་སེམས་བྱུང་དེ་ཚོ་ག་འདྲ་རེད། སེམས་བྱུང་དེ་ཚོ་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ད་འདི་རེད་བ། དེ་དག་ཀྱང་གང་ཞེ་ན་ཟེར་ད། དེ་ནས། དེ་དྲི་བ་ལ། འདུ་བྱེད་ཀྱི་ཕུང་པོ་ལ་སེམས་བྱུང་དང་ལྡན་མིན་འདུ་བྱེད་ལ་སོགས་མང་པོ་ཡོད་པའི་ནང་ནས་སེམས་བྱུང་ཡིན་མཁན་དེ་ཚོ་གང་དང་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་པ་རེད། གཉིས་པ་ལན། ལན་ལ། ཐུན་མོང་གི་དབྱེ་བ་མདོར་བསྟན། སོ་སོའི་ངོ་བོ་རྒྱས་པར་བཤད། བྱེད་ལས་ཀྱིས་བསྡུས་ཏེ་བསྟན་པ་དང་གསུམ་ཡོད་པ་ལས་དང་པོ་ཐུན་མོང་གི་དབྱེ་བ་མདོར་བསྟན་པ་ནི་ཟེར་བ་རེད། ཨ་ནི་སེམས་པ་དང་རེག་པ་དང་ཡིད་ལ། སེམས་པ་དང་ཡིད་ལ་བྱེད་པ་དང་རེག་པ་ཟེར་ན། འདི་ཀུན་འགྲོ་ད་ཚོར་བ་དང་འདུ་ཤེས་བྱེད། སེམས་པ་དང་ཡིད་ལ་བྱེད་པ་རེག་པ་དེ་ཚོ་ལ་ཀུན་འགྲོ་ལྔ་ཟེར་རེད། ཀུན་འགྲོ་ལྔ། ག་རེ་ཟེར་ན་ཀུན་འགྲོ་ལྔ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་གང་ན། ཨ་ནི་སེམས་གཅིག་ཡོད་ནས་བཟུང་ནས་དེ་དང་མཉམ་དུ་འདི་ལྔ་ཡོད་པར་སེམས་ཀུན་གྱི་རྗེས་སུ་འགྲོ་གི་ཡོད་རེད། ཀུན་འགྲོ་ཟེར་དུས། སེམས་གཅིག་ཡིན་ནས་བཟུང་ནས་འདི་ལྔ་ཡོད་པ་རེད་དེ་བ་རེད། ཚོར་བ། འདུ་ཤེས། སེམས་པ། ཡིད་ལ་བྱེད་པ། རེག་པ། འདི་ལྔ་ལ་ཀུན་འགྲོ་ལྔ་ཟེར་རེད། ཀུན་འགྲོ་ལྔ། སྤྱིར་བཏང་ནས་ཀུན་བཏུས་ལ་སེམས་བྱུང་བཤད་དུས་གང་སེམས་བྱུང་བཤད་འགྲོ་དུས་གང་ལ་ཀུན་འགྲོ་ལྔ། ཡུལ་ངེས་ལྔ། ཨ་ནི་དེ་ནས་དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི་ཟེར་བཤད་ཀྱི་རེད། ཚང་མ་དེ་འདྲ་བཤད་འགྲོ། ད་དེ་རུ་ད་དང་པོ་དེ་རེད། ག་སོ་རེད། འདི་བཤད་འགྲོ་དོ། ང་ཚོ་དེ་ཀུན་འགྲོ་ལྔ་བཤད་ཀྱི་རེད། སེམས་པ་དང་གཅིག་ཡིད་ལ་བྱེད་པ་དང་གཉིས། རེག་པ་དང་གསུམ་སྟེ་ཀུན་འགྲོ་ལྔ་རེད། ཀུན་འགྲོ་ལྔ་ཟེར་གྱི་རེད། གཉིས་བཤད་ཚར་བར་ཚོར་བ་དང་འདུ་ཤེས། འདི་སེམས་གཅིག་ཡིན་ནས་སེམས་ཀུན་གྱི་འཁོར་དུ་འགྲོ་གི་ཡོད་པ་ཡིན། སེམས་གཅིག་ཡིན་ནས་སོ་དེ་དང་མཉམ་དུ་འདི་ལྔ་ཡོད་པ་ཡིན་དུས་ག་ལ་ཀུན་འགྲོ་ལྔ་ཟེར་གྱི་རེད་ཟེར་བ། དེ་ནས་ཡུལ་ངེས་ལྔ། ད་ཡུལ་ངེས་ལྔའི་དོན་དག་བ་ལ་ཡོང་གི་འདུག་ཡུལ་ངེས་པ་ལྔ། དེ་ནས་འདུན་པ་དང་གཅིག་མོས་པ་དང་གཉིས། དྲན་པ་དང་གསུམ། ཏིང་ངེ་འཛིན་བཞི། ཤེས་རབ་དང་ལྔ་ལ་ཡུལ་ངེས་ལྔ་ཟེར། ཡུལ་ངེས་ལྔ། ད་དགེ་བ་11་ཡོད་རེད། ད་དེ་རིམ་ངོ་བོ་བ་ནས་ཤེས་ཀྱི་རེད། དད་པ་དང་གཅིག་ངོ་ཚ་ཤེས་པ་དང་གཉིས། ཁྲེལ་ཡོད་པ་དང་གསུམ། མ་ཆགས་པ་དང་བཞི། ཞེ་སྡང་མེད་པ་དང་ལྔ། གཏི་མུག་མེད་པ་དང་དྲུག་དེ་ནས་བརྩོན་འགྲུས་དང་དེ་ནས་བརྩོན་འགྲུས་དང་ཟེར། ད་དད་པ་དང་གཅིག་ངོ་ཚ་ཤེས་པ་དང་གཉིས། ཁྲེལ་ཡོད་པ་གསུམ། མ་ཆགས་པ་དང་བཞི། ཞེ་སྡང་མེད་པ་ལྔ། གཏི་མུག་མེད་པ་དྲུག་བརྩོན་འགྲུས་དང་བདུན། ཤིན་སྦྱངས་དང་བརྒྱད། བག་ཡོད་དང་དགུ། བཏང་སྙོམས་དང་10། རྣམ་པར་མི་འཚེ་བ་དང་11་དེ་དགེ་བ་11་ཟེར་བ་རེད། ད་འདི་ཚོ་དགེ་བ་10་ག་རེ་ཟེར་ན། སེམས་དེ་ཁོ་ཚོ་11་ཡོད་པ་ཡིན་ན་ཨ་ནི་དགེ་བ་ཆགས་འགྲོ་གི་ཡོད་རེད། དེ་ནི་དགེ་བ་11་ཆགས་སོང་། དགེ་བ་11་བྱས། ད་རྩ་ཉོན་དྲུག་ཟེར་བ། རྩ་ཉོན་དྲུག་རྩ་ཉོན་དྲུག་བཤད་དུས་ག་ལ་འདོད་ཆགས་དང་གཅིག་བྱས། ད་རྩ་ཉོན་དྲུག་བཤད་དུས་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ལྟ་བ་ཟེར། ལྟ་བ་དེ་ལ་རྒྱས་བཤད་བྱས་པ་རེད། ད་འདི་ཚོ་ཤེས་དགོས་རྐྱང་རྐྱང་རེད། ང་ཚོ་དབུ་མ་སྐབས་ལ་ཚང་མ་ཐོན་ཡོད་རེད། ད་ལྟ་དེ་ཨ་ནི་འདོད་ཆགས་དང་ད་རྩ་ཉོན་ལབ་དགོས་རྒྱུ་མཚན་འཁོར་བའི་རྩ་བ་ཡིན། འཁོར་བའི་རྩ་བ་ཡིན་མཁན་གྱི་ཉོན་མོངས་དྲུག་ཡོད་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་བཅས་ལྟ་བ་མ་ཡིན་པ་རྩ་ཉོན་ལྔ་རེད། དེ་ནས་ལྟ་བ་ལ་འཇིག་ཚོགས་ལ་ལྟ་བ། མཐར་འཛིན་པའི་ལྟ་བ། ལྟ་བ་མཆོག་ཏུ་འཛིན་པ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ། ལོག་པར་ལྟ་བ་ཟེར། བསྡོམས་ན་དེ་ནི་ལྟ་བ་དང་ལྟ་མིན་ལྔ་གྱི་10་ཡོད་རེད་དེ། གྲངས་ཀ་གི་དུས་རྩ་ཉོན་དྲུག་ཟེར། གྲངས་ཀ་གི་རྩ་ཉོན་དྲུག་ཅན། ད་ཉེ་ཉོན་20་ཡོད་རེད། ཁྲོ་བ། འཁོན་འཛིན། འཆབ་པ། འཚིག་པ། ཕྲག་དོག་སེར་སྣ། སྒྱུ། གཡོ། རྒྱགས་པ། རྣམ་པར་འཚེ་བ། ངོ་ཚ་མེད་པ། ཁྲེལ་མེད་པ། རྨུགས་པ། རྒོད་པ། མ་དད་པ། ལེ་ལོ། བག་མེད་པ། བརྗེད་ངས། ཤེས་བཞིན་མ་ཡིན་པ། རྣམ་པར་གཡེང་བ། འདི་བར་དུ་རྣམ་པར་གཡེང་བ་བར་དུ་དེ་རེད། ག་སོ་རེད། ད་ཉེ་ཉོན་20་རེད། དེ་ནས་གཞན་འགྱུར་བཞི་ཡོད་རེད། གཉིད་དང་གཅིག་ད་འགྱོད་པ་དང་གཉིས། རྟོག་པ་དང་གསུམ། དཔྱོད་པ་དང་བཞི་སྟེ་གཞན་འགྱུར་བཞི་ཡིན་ཟེར། ཁོ་དགེ་བ་ལ་ཡང་དགེ་བ་ཡང་ཆགས་འགྲོ་གི་རེད། དེ་ནས་མི་དགེ་བ་ཡང་ཆགས་འགྲོ་གི་རེད། ལུང་མ་བསྟན་ཡང་ཆགས་འགྲོ་གི་རེད། དཔེར་ན་གཉིད་ལྟ་བུ་བྱས་ན་གཉིད་དགེ་བ་ཡང་ཆགས་ཀྱི་རེད། ཁོ་ མཐུན་རྐྱེན་ཅིག་འཛོམས་ཙ་ན་གཉིས་དགེ་བ་ཆགས་ཀྱི་རེད། གཞན་དང་གཞན་དུ་འགྱུར་འགྲོ་མཁན་བཞི་ཡོད་རེད། ད་སེམས་བྱུང་བཞི། གཉིད་དེ་སེམས་བྱུང་ཅིག་རེད། ད་ལྟ་ང་ཚོ་གཉིད་ཁུག་ཟེར་དེ་མིག་བཙུམ་ནས་དེ་ཉལ་བསྡད་དེ་རྟག་པར་ཕྱི་ལོགས་ལྟ་སྟངས་ཅིག་རེད། ནང་ལོགས་ངོ་མ་དེ་སེམས་བྱུང་གཅིག་གིས་རྐྱེན་བྱས་ནས་ཨ་ནི་གཉིད་འགྲོ་གི་ཡོད་རེད། དེ་ནས་སེམས་བྱུང་དེ་གཉིད་འགྲོ་དུས་སྐབས་ལ་སེམས་ཡང་གཉིད་འགྲོ་གི་རེད། གཉིད་དང་འགྱོད་པ་དང་རྟོག་པ་དང་དཔྱོད་པ་ཟེར། ད་གཞན་འགྱུར་བཞི་ཟེར་གི་རེད། དེ་བར་དོ་ཤེས་པ་རེད། ཨ་ནི་ངོ་བོ་མདོར་བསྟན་པ་ཟེར། ད་ས་བཅད་ད་ཐུན་མོང་གི་དབྱེ་བ་མདོར་བསྟན་ཟེར་བ། ད་གཉིས་པ་སོ་སོའི་དེ་རེད་བ། སོ་སོའི་ངོ་བོ་རྒྱས་པར་བཤད་པ་ལ། ད་འདི་བར་དུ་རིམ་པ་བཞིན་དུ་བཤད། སོ་སོའི་ངོ་བོ་རྒྱས་པར་བཤད་པ་ལ་སོ། ཞེས་པ་ལ། དེ་ནི་དང་པོ་སེམས་པ་རེད། སེམས་བྱུང་སེམས་པ་རེད། སེམས་བྱུང་སེམས་པ་ལ་དྲི་བ་དང་ལན་གཉིས་ཡོད་པ་ལ་དང་པོ་དྲི་བ་ནི་ཟེར་བ་རེད། སེམས་པ་གང་ཞེ་ན་ཟེར། ད་སེམས་བྱུང་སེམས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བཅུག་ན། སེམས་མངོན་པར་འདུས་པའི་ལས་ཅན་ཏེ་ཟེར། ད་དེ་གལ་ཆེན་པོ་རེད། ང་ཚོ་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་མཁོ་བསྡད་རེད། ད་སེམས་པ་གང་ཞེ་ན་ཟེར་ན། སེམས་མངོན་པར་འདུས་བྱས་པའི་ཡིད་ཀྱི་ལས་ཏེ། དེ་ནས་སེམས་ཡུལ་དེ་འཛིན་བཅུག་མཁན་དེ་ལ་སེམས་བྱུང་སེམས་པ་ཟེར་གི་རེད། སེམས་མངོན་པར་འདུས་བྱས་པའི་ཡིད་ཀྱི་ལས་ཏེ་ཟེར་ན་སྡོམ་ནི། སེམས་དེ་ཡུལ་དེ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་པ་ཟེར་གི་རེད་ཟེར་བ། སེམས་པ་ཅན། ད་འདི་བཤད་དུས་བ་འདི་ལ་མཚན་ཉིད་དང་བྱེད་ལས་གཉིས་གཉིས་ཡོད། བྱེད་ལས་ཟེར་ལས་ཀ། བྱས་ཙང་འདི་བཤད་དུས་ད་དང་པོ་སེམས་པ་གང་ཞེ་ན་དྲི་བ་རེད། ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་རེད། ད་མཚན་ཉིད་ག་རེ་ཟེར་ན་སེམས་མངོན་པར་འདུས་བྱས་པའི་ཡིད་ཀྱི་ལས་ཟེར་ན། སེམས་དེ་ཡུལ་འཛིན་བཅུག་མཁན་དེ་ལ་ཨ་ནི་སེམས་བྱུང་སེམས་པ་ཟེར་གི་རེད་ཟེར། བྱེད་ལས་ག་རེ། བྱེད་ལས་ག་རེ་ཟེར་ན། དགེ་བ་དང་མི་དགེ་བ་ལུང་དང་ལ་སེམས་འཇུག་པར་བྱེད་པའི་ལས་ཅན་ནོ་སྟེ་ལས་ཀ། དེ་ནི་སེམས་དེ་དགེ་བའི་ལས་ཀ་དང་མི་དགེ་བའི་ལས་ཀ་དང་ལུང་མ་བསྟན་གྱི་ལས་ཀ་རྣམས་བྱེད་བཅུག་གི་ཡོད་རེད་ཟེར་བ་ཁོ་གི་ལས་ཀ་འདི་རེད། ད་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་དུས་གང་ལ་སེམས་དེ་དགེ་བའི་ལས་བྱེད་བཅུག་གི་རེད། མི་དགེ་བའི་ལས་བྱེད་བཅུག་ལུང་མ་བསྟན་གྱི་ལས་རྣམས་བྱེད་བཅུག་གི་ཡོད་རེད། ལས་ཀ་དེ་དང་དེ་ཡིན་ཟེར་བ་རེད། ད་གཉིས་པ་དེ་རེད་བ། ཡིད་ལ་བྱེད་པ། གཉིས་པ་ཡིད་ལ་བྱེད་པ་གང་ཞེ་ན། ད་འདི་ཀུན་འགྲོ་སྔར་ཡིད་བྱེད་ཟེར། ཡིད་ལ་བྱེད་པ་གང་ཞེ་ན་ཟེར་བ། ཡིད་ལ་བྱེད་པ་གང་ཞེ་ན་ཟེར་དུས། དེ་ལ་ཡིད་ལ་བྱེད། གཉིས་པ་ཡིད་ལ་བྱེད་པ་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ལ་དང་པོ་དྲི་བ། ཡིད་ལ་བྱེད་པ་གང་ཞེ་ན་ཟེར་བ། དེ་ལན་བཤད་དུས་གོ་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པ་ལས་དང་པོ་མཚན་ཉིད་རེད། སེམས་ཀྱི་འཇུག་པ་སྟེ་ཟེར། ད་ཡིད་བྱེད་ཟེར་ན། དེ་ནི་སེམས་ཀྱི་རྒྱུན་དེ། སེམས་ཀྱི་རྒྱུན་དེ་ཡུལ་དེ་རྣམས་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ། ཨ་ནི་སེམས་ཀྱི་འཇུག་པ་ཡིད་ལ་བྱེད་ཟེར། ད་སེམས་ཀྱི་རྒྱུན་དེ། སེམས་ཀྱི་རྒྱུན་དེ་ཡུལ་དེ་རྣམས་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཡིད་བྱེད་ཟེར་གྱི་རེད་ཟེར། ཡིད་བྱེད། ཡིད་བྱེད་བྱེད་པ། ཡིད་བྱེད་བྱེད། ད་འདི་མཚན་ཉིད་རེད། ད་ཁོ་གི་ལས་ཀ་ག་རེ་རེད་ཟེར་ན། དམིགས་པ་ལ་སེམས་འཛིན་པའི་ལས་ཅན་ནོ་ཟེར། དམིགས་པ་ལ་སེམས་འཛིན་པའི། དམིགས་པ་ལ་སེམས་འཛིན་པའི་ལས་ཅན་ནོ་ཟེར་དུས་ག་ན། ཡང་ནས་ཡང་དུ་ཡུལ་དེ། ཡང་ནས་ཡང་དུ་སེམས་དེ་ཡུལ་དེ་འཛིན་བཅུག་པའི་ལས་ཀ་བྱེད་ཀྱི་ཡོད་རེད། ད་དམིགས་པ་ལ་སེམས་འཛིན་པའི་ལས་ཅན་ནོ་སྟེ། ཡང་ནས་ཡང་དུ་ཡུལ། སེམས་དེ་ཡིས་ཡུལ་དེ་འཛིན་བཅུག་པའི་ལས་ཀ་བྱེད་ཀྱི་ཡོད་རེད། ད་བྱས་ཙང་དམིགས་པ་ལ་སེམས་འཛིན་པའི་ལས་ཅན་ནོ་སྟེ། ལས་ཀ་ག་རེ་བྱེད་ཟེར་ན། ཡང་ནས་ཡང་དུ་སེམས་དེ་ཡིས་ཡུལ་དེ་འཛིན་བཅུག་པའི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ་རེད། འདི་བར་དུ་ཤེས་སོང་། ད་འདི་དེ་གཉིས་པ་ཡིད་བྱེད་ཟེར་ཏེ་ཀུན་འགྲོ་ལྔ་ཡིན། ད་རེག་པ་ཟེར། ད་ནི་ང་ཚོ་རེག་པ་ཐོན་སོང་མང་པོ། དེ་རེག་པ་འདི་རེད། ད་དེ་རེག་པ་བཤད་ཡོང་འདུག་བ། ད་ལྟ་འདི་ད་རེག་པ་ལ་གསུམ་པ་རེག་པ་ལ་དྲི་བ་དང་ལན་གཉིས། དྲི་བ། རེག་པ་གང་ཞེ་ན། ད་སེམས་བྱུང་རེག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ལ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ལས་དང་པོ་མཚན་ཉིད། གསུམ་འདུས་ནས་དབང་པོའི་འགྱུར་བ་ཡོངས་སུ་གཅོད་པ་སྟེ་ཟེར་ན། ད་གསུམ་འདུས་ཟེར་ན་ཡུལ་དབང་པོ་ཡིད་སེམས་གསུམ་འདུས་ནས་སོ། ད་དེ་འདྲས་མ་བྱས་པ་བྱས་ནས། གསུམ་འདུས་ནས་དབང་པོའི་འགྱུར་བ་ཡོངས་སུ་གཅོད་པ་སྟེ་ཟེར་ན། ཡུལ་བཟང་ངན་བར་མ་གང་རུང་དུ་ཐག་གཅོད་མཁན་གྱི་སེམས་བྱུང་དེ་ལ། དེ་ནི་སེམས་བྱུང་རེག་པ་ཟེར་གྱི་རེད། ཡུལ་བཟང་པོ་ ངན་པ་བར་མ་གང་རུང་དུ་ཐག་གཅོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་བྱུང་རེག་པ་ཟེར་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ད་ག་སོ་རེད། ལས་ཀ་ག་རེ་རེད་ཟེར་ན་ཚོར་བའི་རྟེན་ལས་བྱེད་ལས་རེད། ད་དང་པོ་གསུམ་འདུས་ནས་དབང་པོའི་འགྱུར་བ་ཡོངས་སུ་བཅད་པ་སྟེ། ཡུལ་བཟང་པོ་ངན་པ་བར་མ་གང་རུང་དུ་ཐག་གཅོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་བྱུང་རེག་པ་ཟེར་གི་རེད་ཟེར་བ་རེད། གཉིས་པ་བྱེད་ལས་ག་རེ་ཟེར་ན་ཚོར་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ་ཟེར། བྱེད་ལས་ཨ་ནི། ཚོར་བ་བདེ་སྡུག་བཏང་སྙོམས་གསུམ་འབྱུང་བའི་གྲོགས་བྱེད་ཀྱི་རེད་ཟེར། ལས་ཀ་དེ་ཁོས་འདི་རེད། ག་རེ་ཟེར་ཁོས་ཡུལ་དེ་བཟང་པོ་ཡིན་པར་ཐག་བཅད་འགྲོ་དུས་ཀ་ལམ་སང་ཨ་ནི་ག་རེ་ཟེར་ཚོར་བ་བདེ་བ་མྱོང་གི་རེད། ཡུལ་དེ་ངན་པ་ཡིན་པར་ཐག་བཅད་འགྲོ་དུས་ཀ་ལམ་སང་ཨ་ནི་སྡུག་བསྔལ་མྱོང་གི་རེད། ཡུལ་དེ་བཟང་ངན་བར་མར་ཐག་བཅད་སོང་ན་ལམ་སང་བཏང་སྙོམས་ཀྱི་ཚོར་བ་མྱོང་གི་རེད་ཟེར། བྱས་ཙང་ཚོར་བའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས་ཀ་ལ། ཨ་ནི་ཚོར་བ་མྱོང་བའི་གྲོགས་བྱེད་ཀྱི་རེད་ཟེར། ཚོར་བ་འབྱུང་བའི་གྲོགས་བྱེད་ཀྱི་རེད་ཟེར་བ་རེད། གྲོགས་ལས་ཀ་འདི་རེད། འདི་བར་དུ་ཀུན་འགྲོ་ལྔ་ཟེར་གི་རེད། ད་འདི་ཀུན་འགྲོ་ལྔ་དེ་སེམས་ཀུན་གྱི་རྗེས་སུ་འགྲོ་བས་ན་ཀུན་འགྲོ་ཟེར་གི་རེད་བ། སེམས་ཀྱི་ཡིན་ནས་བཟུང་འདི་ལྔ་ཡོད་པ་འདྲ་བ་རེད། ད་དང་པོ་ང་ཚོ་ཚོར་བ་གཅིག་བྱས་འདུ་ཤེས་གཉིས་དེ་ཕྱིན་ཚར་བ་རེད། ད་ཡིད་ལས་བྱེད་པ། ཡིད་ལས་བྱེད་པ་ཟེར་ན་སེམས་ཀྱི་རྒྱུན་དེ་ཡུལ་གྱི་སྟེང་དུ་སེམས་ཀྱི་རྒྱུན་དེ་ཡུལ་འཛིན་བཅུག་མཁན་གྱི་སེམས། སེམས་ཀྱི་རྒྱུན་དེ་ཡུལ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་ཡིད་བྱེད་ཟེར་གི་རེད། རེག་པ་ཟེར་ན་ཡུལ་བཟང་པོ་ངན་པ་བར་མ་གང་རུང་དུ་ཐག་གཅོད་མཁན་གྱི་སེམས་བྱུང་དེ་རེད། འདི་ལྔ་ལ་ཀུན་འགྲོ་ལྔ་ཟེར་བ་ག་རེ་ཟེར་ན་སེམས་ཐམས་ཅད་ཀྱི་རྗེས་སུ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ཀུན་འགྲོ་ཟེར་གི་རེད། ད་དེ་ནི་དེ་རེད། ཡུལ་ངེས་ལྔ་བཤད་པ་རེད། ཡུལ་ངེས་ལྔ་ལ་འདུན་པ་ལ་འདུན་པ་དང་གཅིག་མོས་པ་དང་གཉིས། དྲན་པ་དང་གསུམ། ཏིང་ངེ་འཛིན་དང་བཞི། ཤེས་རབ་དང་ལྔ་དེ་ལ་ཨ་ནི་ཡུལ་ངེས་ལྔ་ཟེར། ཡུལ་ངེས་པ། ཡུལ་སོ་སོར་ངེས་པ་རེད། ཡུལ་སོ་སོར་ཐག་ཆོད་སོང་། ཡུལ་ངེས་སོང་བ་རེད། སོ་སོའི་ཡུལ་དེ་སོ་སོར་ངེས་སོང་བ་རེད། དཔེར་ན། ད་དེ་རིང་བཤད་དགོས་རེད་བ། དེ་ཡུལ་ངེས་པ་ལྔ་བཤད་དགོས་རེད། འདུན་པ། དེ་དང་པོ་འདུན་པ་བཤད་པ་ལ་ད་འདུན་པ་རེད། འདུན་པ་བཤད་པ་ལ་ད་བཞི་པ་རེད། སེམས་བྱུང་49ནང་ནས་འདུན་པ་རེད། ཨ་ནི་བཞི་པ་འདུན་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། འདུན་པ་གང་ཞེ་ན་ཟེར། ཨ་ནི་སེམས་བྱུང་འདུན་པ་ཟེར་ན་གང་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། དེ་ལ་མཚན་ཉིད་དང་དབྱེ་བྱེད་ལས་གཉིས་ཡོད་པའི་ནང་ལ་དང་པོ་མཚན་ཉིད། འདོད་པའི་དངོས་པོ་ལ་དེ་དང་དེ་དང་དེ་དང་དེ་ལྡན་པར་བྱེད་འདོད་པ་ཉིད་དེ་ཟེར་ན་མཚན་ཉིད་རེད། བསམ་ཚར་བའི་དམིགས་ཡུལ་དེ་ཐོབ་པར་འདོད་པའི་སེམས་བྱུང་དེ་ལ་ཨ་ནི་འདུན་པ་ཟེར་གི་རེད་ཟེར། ད་བསམ། འདོད་པའི་དངོས་པོ་ཟེར་ན་བསམ་ཚར་བའི་དམིགས་ཡུལ་རེད། དེ་དང་དེ་ལྡན་པར་ཐོབ་འདོད་རེད། དེ་ཙང་འདོད་པའི་དངོས་པོ་ལ་དེ་དང་དེ་འདོད་པར་དེ་དང་དེ། དེ་དང་དེ་དེ་དང་དེ་ལྡན་པར་བྱེད་འདོད་པ་ཉིད་དེ། སྡོམ་ན། ཨ་ནི་བསམ་ཚར་བའི་དམིགས་ཡུལ་དེ་ཐོབ་པར་འདོད་པའི་སེམས་བྱུང་དེ་ལ་འདུན་པ་ཟེར་གི་རེད་ཟེར་བ་རེད། ད་འདུན་པ་གི་ལས་ཀ་ག་འདྲ་རེད་ཟེར་ན། བརྩོན་འགྲུས་རྩོམ་པའི་ལས་ཅན་ནོ་སྟེ། ད་དེ་ནས་དམིགས་ཡུལ་དེ་སྒྲུབ་པ་ལ། དམིགས་ཡུལ་དེ་སྒྲུབ་པ་ལ་དགའ་ཞིང་སྤྲོ་བའི་ཐོག་ནས་དམིགས་ཡུལ་དེ་སྒྲུབ་པའི་ཨ་ནི་ལས་ཀ་བྱེད་བཅུག་གི་རེད་ཟེར། དེ་ཁོའི་ལས་ཀ་རེད། ག་ཚོད་ང་ཚོ་འདུན་པ་ཡོད་ན་དཀའ་ལས་ཁག་གི་མ་རེད། དཔེར་ན་རྩེད་མོ་རྩེ་བ་ལ། རྩེད་མོ་རྩེ་གུང་སེང་ལ་འགྲོ་ཡས་ཀྱི་འདུན་པ་ཡོད་པ་ཡིན་ན། ཨ་ནི་གུང་སེང་ལ་འགྲོ་ཡས་ལ་དཀའ་ལས་ག་ཚོད་ཡོད་ན་ཡང་དེ་དགའ་ཞིང་སྤྲོ་བའི་ཐོག་ནས་འགྲོ་གི་རེད་བ། བྱས་ཙང་ཁོའི་ལས་ཀ་འདི་འདུན་པ་གི་ལས་ཀ་འདྲ་པོ་དེ། བརྩོན་འགྲུས་རྩོམ་པའི་ལས་ཅན་ཟེར་དུས་ཁོ་ན་དམིགས་ཡུལ་དུ་སྒྲུབ་པའི་ཆེད་དུ་ལས་ཀ་ག་འདྲས་བྱེད་དགོས་ཐུག་ན་དགའ་ཞིང་སྤྲོ་བའི་སྒོ་ནས་ཨ་ནི་བྱེད་བཅུག་གི་རེད་ཟེར་བ་རེད། ད་ལས་ཀ་འདི་རེད། དཔེ་ཆ་འདྲ་བོ་ཡིན་ན་དཔེ་ཆ་ལ་དོན་གཉེར་ཤུགས་ཆེན་པོ་ཡོད་པ་ཡིན་ན། འདུན་པ་ཤུགས་ཆེན་འདུན་པ་ཡོད་པ་ཡིན་ན་ཨ་ནི་བརྩོན་འགྲུས་རྩོམ་པ་ལ་ག་སོ་རེད། དགའ་ཞིང་སྤྲོ་བའི་སྒོ་ནས་དཔེ་ཆ་ལྟ་བ་ལ་དཀའ་ལས་ཡོང་གི་མ་རེད། དེ་ནང་བཞིན་རེད་བ། བྱས་ཙང་དེ་ཡིན་དུས། འདུན་པ་ཟེར་ན་ག་འདྲ་བྱེད་ཟེར་ན་འདོད་པའི་དངོས་པོ་ལ་དེ་དང་དེ་དང་ལྡན་པར་བྱེད་འདོད། བསམ་ཚར་བའི་དམིགས་ཡུལ་དེ་ཐོབ་པར་འདོད་པའི་སེམས་བྱུང་དེ་ལ་འདུན་པ་ཟེར་གི་རེད། ཁོས་ལས་ཀ་ག་རེ་བྱེད་ཀྱི་བྱེད་ལས་ག་རེ་ཡིན་ཟེར་ན་བརྩོན་འགྲུས་རྩོམ་པའི་ལས་ཅན་ནོ་ཟེར་དུས། ཨ་ནི་དམིགས་ཡུལ་དེ་སྒྲུབ་པ། དམིགས་ཡུལ་སྒྲུབ་པའི་ཆེད་དུ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་དགའ་ཞིང་སྤྲོ་བའི་སྒོ་ནས་ལས་ཀ་བྱེད་བཅུག་གི་རེད་ཟེར། འདི་ཁོའི་ལས་ཀ་རེད། ད་འདི་རེད། དེ་ནས་མོས་པ། མོས་པ་གང་ཡིན་ད། དེ་ནས་དེའི་རྗེས་ལ་མོས་པ་སླེབས་སོང་ད། ག་སོ་རེད། ལྔ་པ་མོས་པ་རེད། ལྔ་པ་མོས་པ་ལ་དྲི་བ་དང་ལན་གཉིས། དང་པོ་དྲི་བ། མོས་པ་གང་ཞེ་ན། ཡུལ་ངེས་ལྔ་ཡི་ནང་ནས་མོས་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། ཨ་ནི་དེ་ལ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་མཚན་ཉིད་རེད། ངེས་པའི་དངོས་པོ་ལ་ཇི་ལྟར་ངེས་པ་བཞིན་དུ་འཛིན་པ་སྟེ་བསྡོམས་ནས། དེ་ནས་ཐོས་བསམ་གྱིས་ཐག་བཅད་ནས་ངེས་ཟིན་པ་ལ། དེ་འདྲ་རང་རེད་འདུག་སྙམ་དུ་འཛིན་མཁན་གྱི་སེམས་བྱུང་དེ་ལ་ཨ་ནི་མོས་པ་ཟེར་གི་རེད་ཟེར་བ་རེད་ད། ཐོས་སོགས་ཀྱི་ཐོས་པ་དང་བསམ་པ་སོགས་ཀྱི་ཐོས་སོགས་ཀྱིས་ཐག་བཅད་ནས་ངེས་ཟིན་པ་དེ་ལ། དེ་འདྲ་རང་རེད་འདུག་སྙམ། དེ་རང་ཡིན་སྙམ་དུ་འཛིན་པའི་ཨ་ནི་སེམས་བྱུང་དེ་ལ་ཨ་ནི་མོས་པ་ཟེར་གི་རེད་ཟེར་བ་རེད། ད་ཅི་མོས་པ་གང་ཞེ་ན་ཟེར་དྲིས་པ་རེད་བ། ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད། དང་པོ་མཚན་ཉིད། ངེས་པའི་དངོས་པོ་ལ་ཇི་ལྟར་ངེས་པ་བཞིན་དུ་འཛིན་པ་སྟེ། ཨ་ནི་ཐོས་པ་དང་བསམ་པ་སོགས་ཀྱིས་ཐག་བཅད་ནས་ངེས་ཟིན་པ་ལ། དེ་རང་ཡིན་སྙམ་དུ་འཛིན་མཁན་གྱི་སེམས་བྱུང་དེ་ལ་ཨ་ནི་སེམས་བྱུང་མོས་པ་ཟེར་གི་རེད་ཟེར་བ་རེད། ཨ་ནི་ལས་ཀ་ག་རེ་བྱེད་ལས། གཉིས་པ་བྱེད་ལས་ལས་ཀ་ག་རེ་ཟེར་ན་མི་འཕྲོག་པའི་ལས་ཅན་ནོ་ཟེར་ན། ཨ་ནི་གཞན་གྱིས་འགྱུར་བ་ཙམ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད་ད། མོས་པ་ཡོད་པ་ཡིན་ན་ཨ་ནི་སོ་སོའི་གྲུབ་མཐའ་དེ་ལ་དེ་ནི་མི་འཕྲོག་པའི་ལས་གཞན་གྱིས་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། མི་འཕྲོག་པའི་ལས་ཅན་ནམ་རེད་བ་དེ་རེད། ད་མོས་པ་བརྟན་པོ་ཡོད་པ་ཡིན་ན་དེ་ནི་འགྱུར་བ་བཏང་ཐུབ་ཀྱི་མ་རེད་བ་དེ་རེད་ད། མི་འཕྲོག་པའི་ལས་ཅན། མི་འཕྲོག་པའི་ལས་ཅན་ནོ་ཟེར་དུས་གང་ལ་དེ་རེད། མི་འཕྲོག་པའི་ལས་ཅན་ནོ་ཟེར་དུས་གང་ལ་ཨ་ནི་གཞན་གྱིས་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བ། ད་འགྱུར་བ་བཏང་མི་ཐུབ་པ་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་ནས་དྲུག་པ་དྲན་པ་རེད། དྲན་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་ནི་ཟེར་བ་རེད། དྲི་བ་དེ་ནི་དྲན་པ་གང་ཞེ་ན་ཟེར། ད་སེམས་བྱུང་49ནང་ནས་ཨ་ནི་དྲུག་པ་དྲན་པ་ཟེར་ན་ག་འདྲ་ཅིག་རེད་ཟེར། ཡང་ན་ཡུལ་ངེས་ལྔ་ནས་དྲན་པ་རེད། དྲན་པ་གང་ཞེ་ན་ཟེར་རོ། དེ་ལ་ལན་བཤད་དུས། མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་དང་པོ་མཚན་ཉིད་རེད། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་སྟེ་ཟེར། འདི་མཚན་ཉིད་དྲན་པའི་མཚན་ཉིད་རེད། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་སྟེ། སྔར་གོམས་ཚར་བ་དེ་རྣམས་ཡང་ཡང་ཤར་མཁན་དེ་ལ་ནི་དྲན་པ་ཟེར་གྱི་རེད་ཟེར། དྲན་པ། ཤར་མཁན་གྱི་སེམས་བྱུང་དེ་ལ་ཁོ་རང་གི་སྔར་གོམས་ཚར་བ་དེ་རྣམས་ཡང་ཡང་ཁོ་རང་གི་ཡུལ་དུ་ཤར་མཁན་གྱི་སེམས་བྱུང་དེ་ལ་ནི་དྲན་པ་ཟེར་གྱི་རེད་ཟེར་བ་རེད། འདྲིས་པའི་དངོས་པོ་ལ་སེམས་ཀྱིས་བརྗེད་པ་མེད་པ་སྟེ། སྔར་གོམས་ཚར་བ་དེ་རྣམས་ཡང་ནས་ཡང་དུ་ཁོ་རང་གི་ཡུལ་ལ་ཤར་མཁན་གྱི་སེམས་བྱུང་དེ་ལ་དྲན་པ་ཟེར་གྱི་རེད་ཟེར་བ་རེད། ད་བྱེད་ལས་གཉིས་པ་བྱེད་ལས་ཞེས་པའི་ལས་ཀ་རྣམ་པར་མི་གཡེང་བའི་ལས་ཅན་ནོ་སྟེ་ཟེར། ཨ་ནི་གོམས་ཚར་བ་རྣམས་བརྗེད་ནས་འཕྲོ་བརླག་མི་འགྲོ་བའི་ལས་ཀ་བྱེད་ཀྱི་རེད་ཟེར། ལས་ཀ་བྱེད་ཀྱི་རེད་ཟེར། འདི་ཁོའི་དྲན་པའི་ལས་ཀ་ཡིན་ཟེར་བ་ལགས་སོ།